This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2144་རབ་བྱུང་17་པའི་རབ་གནས་མེ་བྱ་ལོའི་བོད་ཟླ་12་པའི་ཚེས་26་གཟའ་ཉི་མ། སྤྱི་ལོ་2018་ལོའི་ཟླ་བ་2་པའི་ཚེས་11་སྔ་དྲོའི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལེ་ཚན་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཁལ་ཊོན་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཚེ་བརྟན་རྣམ་རྒྱལ་ལགས་དང་འཆི་མེད་ལགས། ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། ལ་ཏི་ཝི་ཡའི་གྲོས་ཚོགས་འཐུས་མི་20་རྩ་གྲངས་ཀྱིས་མཚན་རྟགས་བཀོད་དེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཁྲིམས་ཐག་དྲང་པོ་བཅད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་གྱི་གནས་ཚུལ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་རྒྱ་གར་དགའ་ལྡན་དགོན་པའི་དགེ་འདུན་བཀྲ་ཤིས་ཆོས་དབྱངས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་ཁྲིམས་ཐག་བཅད་ཡོད་པའི་སྐོར་གནས་ཚུལ་ཞིག་དང་། དེ་ནས་ཡང་སུད་སི་ནང་གི་བོད་མི་སྐྱབས་བཅོལ་ཞུ་མཁན་ཚོར་དགོངས་བཞེས་བསྐྱར་མ་གནང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ། ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མཆོག་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། དེ་ནས་མཇུག་ཏུ་བདུན་རེའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དང་། བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་སོགས་ང་ཚོའི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་ལྟ་གཉེར་ཚེ་བརྟན་རྣམ་རྒྱལ་ལགས་དང་འཆི་མེད་ལགས་ཀྱིས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁང་ནང་ཁ་སང་གཟའ་པ་སངས་ཀྱི་དགོང་མོ། རྒྱལ་སའི་མངའ་ཁུལ་དུ་གནས་སྡོད་གནང་མཁན་གྱི་རྒྱ་རིགས་གྲོགས་པོ་ཚོར་ལོ་གསར་གསོལ་སྟོན་དང་འབྲེལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་གསར་པ་ངོ་སྤྲོད་ཀྱི་ཚོགས་འཛོམས་ཤིག་གནང་ཡོད་པ་རེད། ཐོག་མར་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་རྒྱ་རིགས་སྐུ་མགྲོན་རྣམ་པ་ཚོར། དོན་གཅོད་གསར་པ་དང་དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་ཡོད་མི་སྣ་དང་། ས་གནས་བོད་རིགས་ཚོགས་པའི་སྐུ་ཚབ་སོགས་ངོ་སྤྲོད་གནང་བ་དང་འབྲེལ། སྐུ་ཚབ་དོན་གཅོད་གསར་པ་དངོས་གྲུབ་ཚེ་རིང་ལགས་ཀྱིས་གཏམ་བཤད་གནང་ཡོད་འདུག་ད་རེས་ཀྱི་གསོལ་སྟོན་ཐོག་ལ་ཕེབས་པའི་རྒྱ་རིགས་ཚོའི་ནང་གྲགས་ཆེ་བའི་རྒྱ་ནག་གི་རྩོམ་པ་པོ་ཀྲང་དབྱི་དང་སུའུ་ཞའོ་ཀང་། དེ་བཞིན་རྒྱ་ནག་གུང་ཁྲན་ཚོགས་པའི་དྲུང་ཆེ་ཟུར་པ་ཀྲའོ་ཙི་དབྱང་གིས་རྒྱ་ནག་གི་སྲིད་བློན་གཞོན་པའི་ལས་གནས་བཟུང་བའི་སྐབས། ཆབ་སྲིད་བསྒྱུར་བཅོས་ལས་ཁང་ནང་ལ་ཕྱག་ལས་གནང་མྱོང་མཁན་ཡན་ཅཱ་ཆི་དང་། དམིགས་བསལ་སྐུ་ཞབས་ཡན་ཅཱ་ཆི་ནི་བོད་ཀྱི་གནད་དོན་དེ་རྒྱལ་ཕྲན་མནའ་འབྲེལ་གྱི་ལམ་ནས་ཐག་གཅོད་བྱ་དགོས་པའི་སྐོར་གྱི་གནད་དོན་ཐོག་མ་བཏོན་གནང་མཁན་དེ་ཡིན་པ་རེད། དེ་བཞིན་གསོལ་སྟོན་དེའི་ཐོག་89་པའི་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་གྱི་དམངས་གཙོའི་ལས་འགུལ་སྐབས་ཀྱི་སློབ་ཕྲུག་གི་འགོ་ཁྲིད་གྲས་ཝང་ཏན་དང་། དེ་མིན་དགེ་རྒན་ཆེན་པོ་ཧན་ལན་ཁྲའོ་སོགས་ཕེབས་ཡོད་པ་རེད། སྐུ་ཞབས་ཡན་ཅཱ་ཆི་ཡིས་རྒྱ་རིགས་སྐུ་མགྲོན་ཚོའི་སྐུ་ཚབ་ཞུས་ནས་རྟེན་འབྲེལ་གྱི་བཀའ་མོལ་ཐུང་ངུ་ཞིག་གནང་ཡོད་པའི་ནང་། བོད་མི་ཚོ་ནི་ང་ཚོ་རྒྱ་མི་རིགས་ཚོའི་གྲོགས་པོ་གལ་འགངས་ཆེན་པོ་ཞིག་ཡིན་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་མི་ཚོའི་རེད་ལ་རྒྱ་མི་རིགས་ཚོའི་ཡང་རེད། དེར་བརྟེན་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ནང་ཕྱིར་ལོག་ཕེབས་ཐུབ་རྒྱུ་དེ་ཁོ་རང་གི་རེ་བ་ཆེ་ཤོས་དེ་ཡིན་སོགས་གསུངས་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་བྱང་ཀོ་རི་ཡའི་རྒྱལ་ས་ཕོང་ཡང་དུ་མགྲོན་འབོད་ཀྱིས་གང་མྱུར་ལྷན་འཛོམས་གྲོས་མོལ་གནང་རྒྱུའི་མགྲོན་འབོད་ཡི་གེ་རང་ཉིད་ཀྱི་གཅུང་མོ་ཁིམ་ཡོ་ཇུང་བརྒྱུད་བསྐུར་འདུག། དེ་ལྟ་ནའང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་འདི་བྱེད་འདི་མིན་གྱི་ལན་གསལ་སྐབས་འཕྲལ་གནང་མི་འདུག། དེ་སྔོན་བྱང་ཀོ་རི་ཡའི་འགོ་ཁྲིད་འདས་པོ་ཁིམ་ཇོང་ཨིལ་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་ཁིམ་ཏེ་ཇུང་དང་སྲིད་འཛིན་རོ་མུ་ཧུན་བཅས་ཀྱི་ལྷན་དུ་ཕྱི་ལོ་2000་དང་2007་སོ་སོར་ལྷན་འཛོམས་གྲོས་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་བྱང་ཀོ་རི་ཡའི་མགོ་སྐོར་བསླུ་བྲིད་འོག་མ་ཚུད་པ་དགོས་པའི་ཉེན་བརྡ་བཏང་དང་གཏོང་མུས་ཡིན་པ་རེད། བྱང་ཀོ་རི་ཡས་ཉིན་ཤས་གོང་དུ་དམག་མིའི་རུ་སྒྲིག་དང་གླིང་ཕྲན་གཅིག་ནས་གཞན་ལ་སྙོབ་པའི་མེ་ཤུགས་འཕུར་མདེལ་འགྲེམས་སྟོན་དང་རྔམ་སྟོན་བྱས་པ་དང་། ད་ཆ་ལྷོ་ཀོ་རི་ཡ་གཉིས་ཞི་མོལ་བྱ་རྒྱུའི་གྲོས་འཆར་བཏོན་ཡོད་པ་རེད། ལྷོ་ཀོ་རི་ཡ་དང་མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་ཉི་ཧོང་སོགས་དང་འགལ་ཟླ་བཟོ་རྒྱུའི་ཐབས་ཇུས་ཡིན་པར་སྲིད་དོན་ཉམས་ཞིབ་པ་ཚོས་གསུང་གི་ཡོད་པ་རེད། གང་ལྟར། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་རང་ཉིད་ཀྱི་གཅུང་མོ་ཁིམ་ཇོང་ཨུན་ཧྥུན་ཆན་དགུན་ཁའི་རྒྱལ་སྤྱིའི་རྩེད་འགྲན་ལྷན་ཚོགས་སུ་བཏང་བ་མ་ཟད། གྲོས་མོལ་བྱ་འདོད་ཀྱི་འཕྲིན་ཡིག་ཀྱང་བསྐུར་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཉི་ཧོང་གི་སྲིད་འཛིན་ཤིན་ཛོ་ཨ་བེ་གཉིས་ཀྱིས་སྐབས་དུས་སོ་སོར་བྱང་ཀོ་རི་ཡའི་ འགོ་ཁྲིད་ཁིམ་ཇུང་ཨུན་གྱིས་རང་ཉིད་ཀྱི་གཅུང་མོ་ཁིམ་ཇུང་ཨུན་ལ་འཚམས་འདྲི་གནང་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཡིས་དེ་ལྟར་གནང་མེད་པ་རེད། བྱང་ཀོ་རི་ཡས་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་སྣོན་མ་འགེལ་རྒྱུའི་ཉེན་བརྡ་དང་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་དགོས་ལུགས་མའིག་ཕེན་སི་གིས་བསྐྱར་ཟློས་གནང་འདུག། དགུན་དུས་ཨོ་ལིམ་ཕིག་རྩེད་འགྲན་དེ་བཞིན་ཁ་ས་གཟའ་པ་སངས་ཀྱི་དགོང་མོ་ལྷོ་ཀོ་རི་ཡའི་ནང་ལ་འགོ་ཚུགས་ཡོད་པ་རེད། དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ཐེངས་23་པ་འདི་ལྷོ་ཀོ་རི་ཡའི་ཕི་ཡང་ཆུང་གྲོང་ཁྱེར་དུ་འགོ་བཙུགས་ཏེ་ཉིན་གྲངས་17་རིང་འཛམ་གླིང་གི་རྒྱལ་ཁབ་93་ནས་རྩེད་འགྲན་པ་2952་ཙམ་གྱིས་རྩེད་རིགས་མི་འདྲ་བ་102་ཀྱི་ཐོག་ལ་འགྲན་བསྡུར་བྱེད་ཀྱི་ཡོད་འདུག། གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་ལྟར་ན། ལྷོ་ཀོ་རི་ཡ་གཞུང་ནས་ཐེངས་འདིའི་འགྲན་ཚོགས་ཆེད་ཁྱོན་ཨ་སྒོར་ཐེར་འབུམ་12་ལྷག་གི་འགྲོ་གྲོན་གཏོང་གི་ཡོད་པ་དང་། རྩེད་ར་མི་འདྲ་བ་ཁག་13་ཙམ་བཟོས་ཡོད་ཅིང་། འདི་ལོའི་ཨོ་ལིམ་ཕིག་རྩེད་འགྲན་ནང་ཨེ་ཀ་ཌོར་དང་ཨེ་ར་ཏོ་རི་ཡ། ཁོ་སོ་ཝོ། མ་ལེ་ཤི་ཡ། དེ་བཞིན་ནེ་ཇེ་རི་ཡ་དང་སིང་ག་པོར་བཅས་རྒྱལ་ཁབ་དྲུག་གསར་དུ་འཛུལ་ཞུགས་བྱས་ཡོད་ཅིང་། རྩེད་འགྲན་འགོ་འཛུགས་ཀྱི་མཛད་སྒོའི་ཐོག་ལྷོ་ཀོ་རི་ཡའི་ལྷོ་བྱང་རྒྱལ་ཁབ་གཉིས་ཀྱི་རྩེད་འགྲན་པ་རྣམས་མཉམ་འབྲེལ་དར་ཆ་གཅིག་གི་འོག་རྩེད་ཐང་དུ་རུ་སྒྲིག་བྱས་ཡོད་པ་དང་། བྱང་ཀོ་རི་ཡའི་དཔོན་རིགས་མཐོ་གྲས་ཀིམ་ཡུང་ནང་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་དང་། རྩེད་འགྲན་པ་22་བཅས་མཉམ་ཞུགས་བྱས་ཡོད་ཅིང་། སྐུ་ཚབ་ཚོགས་པ་དེའི་ནང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱི་གཅུང་མོ་ཡང་ཡོད་པ་རེད། དེ་སྔོན་རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ལྷན་ཚོགས་སུ་ཨུ་རུ་སུ་གཞུང་གིས་སོ་སོའི་རྩེད་འགྲན་པར་སྟོབས་སྐྱེད་སྨན་རྫས་སྤྲད་དེ་རྒྱལ་ཁ་རྩོད་ལེན་བྱས་ཡོད་པའི་ཉེས་ཆད་བཅད་ཡོད་སྟབས། ཐེངས་འདིའི་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ཐོག་ཨུ་རུ་སུའི་སྐུ་ཚབ་རྩེད་འགྲན་པ་གཅིག་ཀྱང་འཛུལ་ཞུགས་བྱེད་དུ་བཅུག་མེད་པ་རེད། འོན་ཀྱང་ཨུ་རུ་སུ་ནི་གནམ་གཤིས་གྲང་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པས། འཁྱགས་རོམ་གྱི་རྩེད་འགྲན་པ་མང་པོ་ཡོད་སྟབས། རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ལྷན་ཚོགས་ནས་ཞིབ་འཇུག་བྱས་པ་བརྒྱུད། དེ་སྔོན་རྩེད་འགྲན་གྱི་སྒྲིག་ཁྲིམས་ལ་གཏན་ནས་འགལ་མྱོང་མེད་པའི་ཨུ་རུ་སུའི་རྩེད་འགྲན་པ་169་ལ་འཛུལ་ཞུགས་ཀྱི་གོ་སྐབས་སྤྲད་ཡོད་པ་དང་། དེ་མིན་ཨུ་རུ་སུའི་རྩེད་འགྲན་པ་45་ལྷག་གིས་ཨོ་ལིམ་ཕིག་རྩེད་འགྲན་དུ་འཛུལ་ཞུགས་ཆོག་པའི་རེ་བ་བཏོན་ཡོད་ཀྱང་། སྨན་རྫས་སྤྱོད་ཀྱི་ཡོད་པའི་ནག་ཉེས་འོག་གོ་སྐབས་སྤྲད་མེད་པ་རེད། འདི་ལོའི་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ནི། སྤྱི་ལོ་1994་ལོར་ནོར་ཝེ་ནང་ལ་འཚོགས་པའི་ཨོ་ལིམ་ཕིག་རྩེད་འགྲན་རྗེས་ཀྱི་གནམ་གཤིས་གྲང་ཤོས་ཤིག་ཆགས་ཡོད་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཨི་ཟི་རེལ་གྱི་དབང་འོག་ཏུ་ཡོད་པའི་ནུབ་མཚོ་རྒྱུད་དུ་ཕེབས་ཏེ། པེ་ལི་སི་ཐན་གྱི་སྲིད་འཛིན་མོ་ཧ་མུད་ཨ་བྷཱས་མཆོག་དང་གྲོས་མོལ་གནང་འདུག། དེ་སྔོན་བདུན་ཕྲག་ཁ་ཤས་གོང་དུ་ཨི་ཟི་རེལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་མཆོག་རྒྱ་གར་དུ་ཞག་བདུན་ཕྲག་གཅིག་རིང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དཀྱིལ་ཤར་ཡུལ་གྲུ་ཇོར་ཌན་ནས་ཐད་འཕུར་གནམ་གྲུ་ཐོག་ར་མ་ལ་ལ་ཕེབས་ཡོད་ཅིང་། རྒྱ་གར་གྱིས་ཕེ་ལི་སི་ཐན་རང་བཙན་རྒྱལ་ཁབ་ཅིག་ཨི་ཟི་རེལ་དང་ཁྱིམ་མཚེས་ཚུལ་དུ་ཆགས་རྒྱུར་རྒྱབ་སྐྱོར་གནང་གི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཕེ་ལི་སི་ཐན་དུ་ཕེབས་པ་ལོ་རྒྱུས་ཐོག་ཐོག་མ་ཡིན་པ་མ་ཟད། སྔ་ལོ་ཨི་ཟི་རེལ་དུ་གཞུང་དོན་ཕྱོགས་ཕེབས་གནང་བ་དེ་ཡང་ལོ་རྒྱུས་ཐོག་ཐོག་མ་ཡིན་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ཇེ་རུ་ས་ལེམ་དེ་བཞིན་ཨི་ཟི་རེལ་གྱི་རྒྱལ་ས་ཡིན་པར་བསྒྲགས་གཏམ་སྤེལ་ཡོད་ཀྱང་། རྒྱ་གར་གྱིས་དེར་མོས་མཐུན་གནང་གི་མེད་པ་རེད། དེ་ལྟ་ནའང་རྒྱ་གར་དང་ཨི་ཟི་རེལ་གྱི་འབྲེལ་བ་དམ་ཟབ་ཏུ་ཕྱིན་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཉིན་གྲངས་གསུམ་རིང་དཀྱིལ་ཤར་ཡུལ་གྲུ་ཨོ་མན་དང་། United Arab Emirates བཅས་སུ་གཞུང་དོན་ཕྱོགས་ཕེབས་གནང་འཆར་ཡོད་པ་རེད། རྡོ་སྣུམ་གྱིས་ཕྱུག་པའི་དཀྱིལ་ཤར་ཡུལ་གྲུ་དེ་དག་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་ལ་གལ་ཆེ་ཆགས་ཡོད་ཅིང་། ཡུལ་གྲུ་དེ་དག་ནང་རྒྱ་གར་བ་མང་དག་འཚོ་རྟེན་ལས་ཀ་བྱེད་བཞིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་ཞིག་སྤེལ་ཡོད་པར། ལཱ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་20་ཐམ་པས་མཚན་རྟགས་བཀོད་དེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་སླད་རང་འགུལ་ཐོག་ནས་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ཁྲིམས་ཞིབ་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་ཕྱི་ལོ་2018་ཀྱི་སྤྱི་ཟླ་དང་པོའི་ཚེས་4་ཉིན་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཆུ་ཚོད་4འི་རིང་ལ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཀྱང་ཁྲིམས་ཐག་བཅད་མེད་པར་བརྟེན། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་བྱ་དགོས་པ་མ་ཟད། ཁྲིམས་བཤེར་སྐབས་རྒྱལ་སྤྱིའི་ཁྲིམས་དང་མཐུན་པ། དེ་བཞིན་ཟུར་ཉན་པ་སོགས་ཡོད་པའི་ཐོག་ལ་ཁྲིམས་བཤེར་བྱ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བསྒྲགས་གཏམ་འདི་མ་སྤེལ་བའི་བདུན་ཕྲག་གཉིས་ཀྱི་གོང་སྟེ། སྤྱི་ཟླ་དང་པོའི་འགོ་སྟོད་ཀྱི་ནང་ལ་ལཱ་ཏི་ཝི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨིན་རོ་མོ་ནེས་ལགས་རྒྱ་ནག་ནང་ལ་འཚམས་གཟིགས་སུ་ཕེབས་ཡོད་པ་དང་། དེ་བཞིན་ཧྥིན་ལན་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་བརྗོད་ཡོད་པར་ལྟར་ན། སྤྱི་ཟླ་དང་པོའི་ཚེས་10འི་ཉིན་ཧྥིན་ལན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་། ལཱ་ཏི་ཝི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ། དེ་བཞིན་ནོར་ཌིག་དང་བཱལ་ཊིག་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མི་བདུན་བཅས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གནང་སྟེ། རྒྱ་ནག་དང་ལྷན་དུ་མཉམ་འབྲེལ་གྱི་སྐོར་བགྲོ་གླེང་ གནང་ཡོད་པའི་སྐོར་གནས་ཚུལ་འཁོད་ཡོད་པ་རེད། དེ་བཞིན་ལ་ཏི་བི་ཡའི་གྲོས་ཚོགས་ཀྱི་འཐུས་མི་དང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སོགས་ཀྱིས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་བཤེར་བྱ་དགོས་པའམ་ཡང་ན་མྱུར་དུ་གང་མྱུར་གློད་གྲོལ་གཏོང་དགོས་ཀྱི་རེད་ཅེས་ཛ་དྲག་གི་འབོད་སྐུལ་ཞུས་གནང་ཡོད་པའི་གནས་ཚུལ་ཡང་འཁོད་བཞག་ཡང་རྒྱ་ནག་གཞུང་གིས་རྒྱལ་ཁབ་དང་མི་མང་གི་བདེ་འཇགས་སྲུང་སྐྱོབ་བརྟན་ལྷིང་བཟོ་ཆེད་དང་། ཁྲིམས་འགལ་ནག་ཚོགས་ལ་རྒོལ་རྡུང་གཏོང་དགོས་པའི་སྐོར་བཀའ་བཀོད་བྱས་ཡོད་པ་བཞིན། བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་དམིགས་བསལ་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ཁྲིམས་འགལ་ནག་ཚོགས་ཀྱི་རྒྱབ་ལྗོངས་ལོ་རྒྱུས་སོགས་གསལ་པོ་ཤེས་པར་བྱས་ཏེ། རྡུང་རྡེག་ནན་པོ་གཏོང་དགོས་པའི་གསལ་བསྒྲགས་དོན་ཚན་22བྱས་པ་ཞིག་བཏོན་ཡོད་པ་རེད། དེ་ཚོའི་ནང་། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་10འི་ཉིན། བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་དོན་ཚན་དང་པོར། རྒྱལ་ཁབ་ཀྱི་བདེ་འཇགས་དང་སྲིད་དབང་ལ་འཇིགས་སྐུལ་བཟོ་མཁན་བཀག་སྡོམ་བྱེད་རྒྱུ་དང་། གཉིས་པའི་ནང་། ཏཱ་ལའི་རུ་ཚོགས་ལ་ཕན་ཚུན་འབྲེལ་བ་དང་ཁ་བྲལ་གྱི་ལས་འགུལ་སྤེལ་མཁན། གསུམ་པ། དགོན་པ་རྒྱབ་རྟེན་བྱས་པ་དང་ཆོས་ལུགས་བེད་སྤྱད་ནས་མི་མང་དང་མི་སྒེར་ལ་སྐུལ་སློང་སྟངས་འཛིན་བྱེད་མཁན། བཞི་པ། ཁྲིམས་འགལ་གྱི་ཚོགས་སྡེ་ཁག་དང་འབྲེལ་བ་དམ་ཟབ་ཡོད་མཁན། དེ་བཞིན་དབུ་མའི་ལམ་དང་ཕ་སྐད་སྲུང་སྐྱོབ་ཞེས་པ་སོགས་ཀྱི་ལོག་སྤྱོད་པའི་བསམ་བློ་དང་མི་རིགས་རིང་ལུགས་ཀྱི་བསམ་བློ་འཁྱེར་ཏེ་མི་མང་བསླུ་བྲིད་བྱེད་མཁན། ལྔ་པ། དཔལ་འབྱོར་དང་མི་མང་གི་བདེ་སྡུག་ཁོར་ཡུག་སྲུང་སྐྱོབ། མི་རིགས་ཀྱི་སྲོལ་རྒྱུན་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་སོགས་ཀྱི་མིང་འཁྱེར་ནས་བྱ་སྤྱོད་ངན་པ་སྤེལ་མཁན། དྲུག་པ། དཔལ་འབྱོར་ཞབས་འདེགས་དང་དཔལ་འབྱོར་བསྡུ་རུབ། ཉེས་ཆད་སོགས་ཀྱི་མི་མང་ས་ནས་དཔལ་འབྱོར་བསྡུ་རུབ་བྱས་ནས་ཏཱ་ལའི་རུ་ཚོགས་ལ་དཔལ་འབྱོར་མཁོ་སྤྲོད་དང་རྒྱབ་སྐྱོར་བྱེད་མཁན་སོགས་ལ་རྡུང་རྡེག་དྲག་པོ་བྱས་པ་ཡིན་པ་མ་ཟད། ཁྲིམས་ལུགས་གཞིར་བཟུང་གི་ཁྲིམས་མཐུན་ནན་པོ་བྱ་རྒྱུ་ཡིན་ཅེས་བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་གསལ་བསྒྲགས་དེ་འདྲ་ཞིག་སྤེལ་ཡོད་པའི་གནས་ཚུལ་འཁོད་བཞག་དེ་ནས་ཡང་མ་ལེ་ཤི་ཡའི་ནང་སྐྱབས་བཅོལ་དུ་སླེབས་ཡོད་པའི་ཨུ་གུར་མི་རིགས་11ཡོད་པ་དེ་ཚོ་རྒྱ་ནག་གཞུང་ལ་ཕར་རྩིས་སྤྲོད་དགོས་པའི་སྐོར་རྒྱ་ནག་གཞུང་གིས་མ་ལེ་ཤི་ཡའི་གཞུང་ལ་རེ་སྐུལ་བྱས་ཡོད་པའི་སྐོར་མ་ལེ་ཤི་ཡའི་སྲིད་བློན་གྱིས་གཟའ་སྤེན་པའི་ཉིན་གསུངས་ཡོད་པ་རེད། གནས་ཚུལ་དེ་ནི་ན་ནིང་སྤྱི་ཟླ་11པའི་ནང་ཐའི་ལེན་ཌི་གི་ལྷོ་ཕྱོགས་ཀྱི་བཙོན་ཁང་ཞིག་ནས་ཤིན་ཅང་ཨུ་གུར་མི་རིགས་ཀྱི་བཙོན་པ་25བཙོན་ཁང་ནས་བྲོས་ཤོར་བའི་གནས་ཚུལ་བྱུང་རྗེས། ཨུ་གུར་གྱི་བཙོན་པ་དེ་རྣམས་ད་ཆ་མ་ལེ་ཤི་ཡའི་ནང་སླེབས་ཡོད་པ་ཤེས་རྟོགས་བྱུང་རྗེས། རྒྱ་ནག་གཞུང་གིས་མ་ལེ་ཤི་ཡའི་གཞུང་ལ་ཨུ་གུར་མི་རིགས་ཀྱི་བཙོན་པ་དེ་ཚོ་རྩིས་སྤྲོད་དགོས་ལུགས་བརྗོད་ཡོད་པ་རེད། ཡིན་ནའི་མ་ལེ་ཤི་ཡ་གི་སྲིད་བློན་གཞོན་པ་དང་ནང་སྲིད་ཀྱི་བདེ་སྲུང་བློན་ཆེན་གཅིག་ལྕོགས་གནང་མཁན་ཨ་ཧ་མེད་ཛ་ཧིད་ཧ་མི་དི་ཡིས་གསུངས་པར། རྒྱ་ནག་དང་མ་ལེ་ཤི་ཡའི་དབར་ཚོང་ལས་དཔལ་འབྱོར་གྱི་འབྲེལ་བ་དམ་ཟབ་ཡོད་པ་ཙམ་དུ་མ་ཟད། སྤྱིར་ཡུལ་གྲུ་སུ་ཞིག་གིས་ནག་ཅན་ཕྱིར་ལོག་རྩིས་སྤྲོད་བྱེད་སྲོལ་ཡོད་པ་ཞིག་རེད་ཅེས་དང་། འོན་ཀྱང་ང་ཚོས་རྒྱ་ནག་ཕྱོགས་ནས་ཨུ་གུར་མི་རིགས་དེ་ཚོ་འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་ཡིན་པའི་དཔང་པོ་དགོས་པའི་སྐོར་དང་། དེ་བཞིན་ཨ་མི་རི་ཀ་དང་གཞན་ཡང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་ཨུ་གུར་མི་རིགས་དེ་རྣམས་རྒྱ་ནག་ལ་ཕར་ཕྱིར་ལོག་བྱས་ན་ཁོང་ཚོར་དཀའ་ངལ་མྱོང་སྲིད་པའི་སྐོར་བརྗོད་མཁན་ཡང་ཡོད་པ་རེད། དེ་སྔོན་སྤྱི་ལོ་2017གྱི་ལོར་མ་ལེ་ཤི་ཡའི་ཡུལ་གྱི་དོགས་གཞི་ཡོད་པའི་ཨུ་གུར་མི་གྲངས་29རྒྱ་ནག་ལ་ཕར་ཕྱིར་ལོག་རྩིས་སྤྲོད་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་ཞིག་ཡིན་པའི་སྐོར་གནས་ཚུལ་འཁོད་བཞག་ཡང་ད་རེས་ཉེ་ཆར་ཐའེ་ཝན་གྱི་ཧྭ་ལེན་གྲོང་ཁྱེར་གྱི་ཁུལ་ལ་ས་ཡོམ་འགུལ་ཚད་ཨང་ཚད་6དང་གྲངས་ཆུང་4བྱས་པ་ཞིག་བརྒྱབ་པའི་རྗེས་སྲོག་སྐྱོན་ཤོར་བའི་མི་གྲངས་15བར་སླེབས་ཡོད་པའི་སྐོར་གཟའ་སྤེན་པའི་ཉིན་གནས་ཚུལ་བཏོན་ཡོད་པ་རེད། འབྲེལ་ཡོད་ནས་གནས་ཚུལ་སྤེལ་དོན་ལྟར་བྱས་ན། ཐའེ་ཝན་གྱི་ཡུན་ཧྲུའེ་ས་གནས་ཀྱི་ཐོག་ལ་ཐོག་བརྩེགས་12ཡོད་པའི་ཁང་བརྩེགས་དེར་ས་ཡོམ་གྱི་རྐྱེན་པས་བརྒྱ་ཆ་50ཙམ་ཕྱོགས་གཅིག་ཏུ་འགྱེལ་ཡོད་པ་དང་། ཁང་བརྩེགས་དེའི་ནང་ཡུལ་མི་མང་པོ་གནས་སྡོད་བྱེད་ཀྱི་ཡོད་པ་དང་མ་ཟད། ཉེ་དུས་རྒྱ་ནག་སྐམ་ས་ཆེན་པོ་ནས་སླེབས་པའི་ཡུལ་སྐོར་སྤྲོ་འཆམ་པའི་ནང་མི་བུ་ཕྲུག་ནང་ཚང་ཞིག་ཀྱང་ཁང་བརྩེགས་དེའི་ནང་ལ་ཡོད་པའི་སྐོར་དང་། ཕྲུ་གུ་ལོ་ན་12ལ་སོན་པའི་ཕྲུ་གུ་ཞིག་དང་། དེ་བཞིན་ལོ་ན་རྒན་པའི་ཕོ་མོ་གཉིས་ཐེ་བའི་ཕུང་པོ་གསུམ་རྗེས་སུ་རྙེད་སོན་བྱུང་ཡོད་པ་དེ་ཚོ་རྒྱ་ནག་ནས་སླེབས་པའི་ནང་མི་དེ་ཚོ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ད་བར་ཁྱོན་བསྡོམས་ས་ཡོམ་དེའི་གོད་ཆག་འོག་མི་སྲོག་སྐྱོན་བྱུང་བའི་གྲངས་འབོར་15ཟིན་ཡོད་པའི་གནས་ཚུལ་ངོ་སྤྲོད་གནང་བཞག་དེ་བཞིན་ ད་རེས་ས་ཡོམ་བརྒྱབ་སའི་ཐའེ་ཝན་གྱི་ས་ཁུལ་དེ་ནི་ཡུལ་ལྗོངས་ལྟ་ན་སྡུག་པའི་མཛེས་ལྗོངས་ཀྱི་ས་ཁུལ་ཞིག་ཡིན་པ་དང་། ཡུལ་སྐོར་སྤྲོ་འཆམ་པ་མང་པོ་སྐྱོད་སའི་ས་ཁུལ་ཞིག་ཀྱང་ཡིན་པ་སོགས་ཀྱི་གནས་ཚུལ་ཡང་འཁོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་རྒྱ་གར་དགའ་ལྡན་དགོན་པའི་དགེ་འདུན་བཀྲ་ཤིས་ཆོས་དབྱངས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་ཁྲིམས་ཐག་བཅད་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཟླ་བ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུས་པ་དེ་བསྐྱར་དུ་གསན་གྱི་རེད། རྒྱ་གར་ལྷོ་ཕྱོགས་གདན་ས་དགའ་ལྡན་དགོན་པའི་སྐུ་ཞབས་བཀྲ་ཤིས་ཆོས་དབྱིངས་ལགས་ནས་ཕ་ཡུལ་རྟའུ་ཁུལ་དུ་གཉེན་འཕྲད་ལ་འགྲོ་བར་རྒྱ་ནག་ས་གནས་སྲིད་གཞུང་གིས་འཛིན་བཟུང་སྤྲད་དེ་དུས་ཡུན་ལོ་6་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་ལེ་རེད་འགའ། དེ་ཡང་འབྲེལ་ཡོད་མི་སྣ་ཞིག་གིས་ཁུངས་ལྡན་གྱི་གནས་ཚུལ་འགྲེལ་བརྗོད་གནང་དོན་ལ། བྱེས་ཀྱི་གདན་ས་དགའ་ལྡན་དགོན་གྱི་དགེ་འདུན་པ་བཀྲ་ཤིས་ཆོས་དབྱངས་ལགས་ཕ་ཡུལ་དུ་སྐྱོད་སྐབས་ཉེན་རྟོག་པས་འཛིན་བཟུང་བྱས་ནས་ལོ་6་གི་ཁྲིམས་ཐག་བཅད་ཡོད་རེད། སྐུ་ཞབས་བཀྲ་ཤིས་ཆོས་དབྱིངས་ལགས་ནི་ཕྱི་ལོ་1981་ལོར་མདོ་ཁམས་ཏྲེ་ཧོར་རྟའུ་རྫོང་ཁོ་ཆག་ཤང་ཞོ་ཀ་གྲོང་ཚོ་རུ་ཡབ་རྡོ་རྗེ་ཚེ་རིང་ལགས་དང་ཡུམ་དཔལ་མོ་ལགས་གཉིས་ཀྱི་སྲས་སུ་འཁྲུངས་ཤིང་། ཕ་མ་གཅིག་པའི་བུ་སྤུན་བདུན་དང་སྲིང་མོ་གཉིས་ཡོད་པའི་ནང་ནས་ཁོང་ཆུང་ཤོས་དེ་ཡིན་ལུགས་དང་། ཆུང་དུས་ནས་རྟའུ་ཉི་ཚོ་དགོན་དུ་བཞུགས་ཏེ་འདོན་ཁ་ཁྲིད་སོགས་ལ་སྦྱོང་པ་མཐར་ཕྱིན་པ་གནང་རྗེས། ཕྱི་ལོ་1998་ལོར་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཏེ། བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྒྲིག་ཁོངས་སུ་བཞུགས་པ་དང་། གཞུང་ཆེན་བཀའ་པོད་ལྔ་མཚོན་པའི་རྒྱ་བོད་ཀྱི་གཞུང་ལུགས་ཀུན་ལ་ལེགས་པར་སློབ་སྟེ། དགེ་ལུགས་རྒྱུགས་སྤྲོད་ལྷ་རམས་དང་པོ་ཡི་བར་ཕེབས་ཡོད་ལུགས་དང་། ཁོང་ནི་གཤིས་རྒྱུད་བཟང་ཞིང་རང་གཤིས་དྲང་བར་བྱམས་སེམས་ཅན་ཞིག་དང་། ལྷག་པར་དུ་རང་མི་རིགས་ལ་གདུང་བ་ཆེ་ཞིང་ལྷག་བསམ་ཅན་ཞིག་ཡིན་པ་མ་ཟད། བོད་ཀྱི་སྐད་དང་ཡི་གེ་རིག་གཞུང་སོགས་ལ་ཤ་ཞེན་ཆེན་པོ་ཡོད་མཁན་ཞིག་ཡིན་པ་འབྲེལ་ཡོད་ཀུན་གྱིས་མགྲིན་གཅིག་ཏུ་བཤད་བཞིན་ཡོད་ལུགས་དང་། སྐུ་ཞབས་ཁོང་ནི་ཕྱི་ལོ་2016་ལོ་ཡི་ལོ་མཇུག་ཏུ་ཕྱིར་རང་ཡུལ་དུ་གཉེན་འཕྲད་ལ་ཕེབས་ཏེ། རང་ཁྱིམ་དུ་འབྱོར་ནས་ཟླ་བ་གཅིག་ཙམ་སོང་མཚམས། ཕྱི་ལོ་2016་ལོ་ཡི་ཕྱི་ཟླ་11་པའི་ཚེས་21་ཉིན་རྒྱ་གཞུང་ས་གནས་སྲིད་གཞུང་གིས་རྒྱུ་མཚན་གང་ཡང་འགྲེལ་བཤད་མེད་པར་གློ་བུར་དུ་འཇུ་བཟུང་སྤྲད་དེ་གར་སོང་ཆ་མེད་དུ་གྱུར་ཡོད་ལུགས་སྐོར་འགྲེལ་བརྗོད་གནང་དོན་ལ། ཕྱི་ལོ་2016་གི་ལོ་མཇུག་ཕྱི་ཟླ་10་པའི་ནང་ཨ་ནི་ཕ་ཡུལ་ལ་གཉེན་སྒྲིག་ཐུག་ག་འགྲོ་ནས་ཨ་ནི་རྟའུ་ལ་འབྱོར་རྗེས་ཨ་ནི་ཟླ་བ་གཅིག་གི་རྗེས་ལ་ཨ་ནི་ཁོ་རང་རྒྱ་ནག་གི་ཉེན་རྟོག་པས་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ཨ་ནི་འཛིན་བཟུང་བྱས་ནས་ཨ་ནི་ལོ་གཅིག་མ་ཟིན་ཟིན་ལ་ཨ་ནི་གར་སོང་ཆ་མེད་དུ་གྱུར་ཡོད་རེད། ཕྱི་ལོ་2017་ལོ་ཡི་ལོ་མཇུག་ཙམ་ལ་དར་རྩེ་མདོ་ཡི་བཙོན་ཁང་ནས་ཁོང་གི་བཙོན་རོགས་ཤིག་གློད་གྲོལ་བཏང་བ་དེ་ལ། ཁོང་གིས་རྟའུ་བ་དང་ནང་མི་ཚོར་ཁོ་རང་དར་རྩེ་མདོ་ཡི་བཙོན་ཁང་ནང་འདུག་ཟེར་ལན་བསྐུར་ཐུབ་པར་བརྟེན། ནང་མི་ཚོས་ཁོང་དར་རྩེ་མདོར་ཡོད་པར་གཞི་ནས་ཤེས་རྟོགས་བྱུང་ཡོད་ལུགས་དང་། ཕྱི་ལོ་2017་ལོ་ཡི་ཕྱི་ཟླ་11་པའི་ཚེས་21་ཉིན་ཁོང་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། འབྲེལ་ཡོད་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་ཡོད་ལུགས་དང་། རྒྱ་གཞུང་གིས་འཇུ་བཟུང་སྤྲད་དགོས་པའི་སོགས་ཀྱི་ཐད་ལ་ད་དུང་ཡང་གནས་ཚུལ་ཁ་གསལ་དང་གསལ་བཤད་གང་ཡང་བྱས་མེད་ལུགས་སྐོར་མུ་མཐུད་ནས་འགྲེལ་བརྗོད་འདི་ལྟར་གནང་སོང་། མི་འབྲེལ་ཡོད་མི་དེ་ཚོས་བཤད་ཡ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཁོ་རང་རྒྱ་གར་ལ་བཞུགས་ཏེ་ཨ་ནི་ང་ཚོ་རྟའུ་རུ་རང་ལུས་མེར་སྲེག་མང་པོ་ཞིག་བྱུང་ཡོད་རེད། དེའི་གནས་ཚུལ་དེ་ཚོ་ད་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བཤད་བྱས་པ་གི་ཡིན་ས་རེད་ཟེར་ནས། འོ་དུས་སུ་ཟེར་ནས་ཚོགས་པ་བྱེད་དགོས་ཡོད་ས་རེད། སྐུ་ཞབས་བཀྲ་ཤིས་ཆོས་དབྱིངས་ལགས་ནི་རྒྱ་གར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ལམ་ཡིག་སྤྲད་པར་གཞིར་བཟུང་ཁྲིམས་མཐུན་ངང་ཕ་ཡུལ་དུ་བསྐྱོད་ཡོད་རུང་། ཁོང་འཇུ་བཟུང་སྤྲད་དེ་ལོ་གཅིག་ལྷག་ཁྲིམས་འགལ་བཀག་ཉར་བྱས་ཡོད་པ་དང་། གསང་བའི་ཐོག་ནས་བཙོན་འཇུག་ཁྲིམས་ཐག་ལོ་6་བཅད་པ་ཞིག་ཡིན་ཞིང་། ཁོང་ལ་ཉེས་འཛུགས་ཅི་ཞིག་བྱས་མིན་ཁ་གསལ་མེད་ཀྱང་། འབྲེལ་ཡོད་མི་རྣམས་ཀྱིས་སྐུ་ཞབས་བཀྲ་ཤིས་ཆོས་དབྱིངས་ལགས་རྒྱ་གར་ཡོད་དུས། གསར་འགྱུར་བརྒྱུད་ལམ་ཁག་ཏུ་རྟའུ་རྫོང་ཁུལ་དུ་རང་ལུས་མེར་སྲེག་གི་ངོ་རྒོལ་གནས་ཚུལ་བྱུང་བར་གསར་འགྱུར་བརྒྱུད་ལམ་དུ་འགྲེལ་བརྗོད་གནང་བར་རྒྱ་གཞུང་གིས་དོགས་ཟོན་བྱས་པ་ཞིག་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་ལུགས་འགྲེལ་བརྗོད་གནང་སོང་། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། ཡིན་ཡང་སུད་སི་ནང་གི་བོད་མི་སྐྱབས་བཅོལ་ཞུ་མཁན་ཚོར་དགོངས་བཞེས་བསྐྱར་མ་གནང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མཆོག་ལ་བཅར་འདྲི་ཞུས་པའི་སྐོར་གྱི་གནས་ཚུལ་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁང་ཚེ་རིང་ཕུན་ཚོགས་ལགས་དང་རྣམ་པའི་གནས་ཚུལ་ཞིག་གསན་རོགས་གནང་། སུད་སིར་འཚོ་སྡོད་གནང་མཁན་བོད་མི་རྣམས་ལ་སུད་སི་གཞུང་མང་གཉིས་ནས་གཟིགས་ཚུལ་ཡག་པོ་ཡོད་པའི་རྨང་གཞིའི་འོག་ཛུ་རིག་མངའ་སྡེའི་ཁོངས་སུ་གཏོགས་པའི་བོད་རིགས་སྐྱབས་བཅོལ་ཞུ་མཁན་ལོ་མང་ཕྱིན་པ་ཚོར་དགོངས་བཞེས་བསྐྱར་མ་མཛད་རྒྱུའི་རེ་བ་ཡོད་འདུག། གོང་ཞུས་གནས་ཚུལ་གྱི་སྐོར་ལ་ཕྱི་ཟླ་2་པའི་ཚེས་8་ཉིན་སུད་སི་མངའ་སྡེ་ཛུ་རིག་གི་བདེ་འཇགས་བློན་ཆེན་མེ་ཇི་མར་ཡོ་ཧྥེ་ གྲོང་ཁྱེར་ཛུ་རིག་གི་ཁབ་ལོ་ཏེ་གསོལ་མགྲོན་ཁང་གི་ནང་གུས་པ་གསར་འགོད་པས་མཇལ་ཏེ་བཀའ་འདྲི་ཞུས་པའི་བཀའ་ལན་སུ། In der Schweiz hat es 7 bis 8000 Tibeterinnen und Tibeter, die schon sehr lange hier leben, die bestens integriert sind, die als Flüchtlinge སུད་སིར་བོད་རིགས་སྐྱབས་བཅོལ་བ་ཐོག་མར་དུས་རབས་20འི་ལོ་རབས་60འི་ནང་ནས་རིམ་འབྱོར་གྱིས་ད་ལྟ་སུད་སི་ནང་བོད་རིགས་ཁྱོན་བསྡོམས་མི་གྲངས་7000ནས་8000མ་ཟིན་ཙམ་ཡོད་པ་རྣམས་ཀྱིས་བོད་མི་རིགས་ཀྱི་རྒྱུད་ལ་ཡོད་པའི་ཡ་རབས་སྤྱོད་བཟང་གི་གོམས་གཤིས་བཟང་པོ་ཡོད་པ་དེ་དག་ཉམས་པར་སོར་ཆུད་མ་ཉམས་གོང་འཕེལ་གྱི་སྒོ་ནས་སུད་སི་མང་གཙོའི་འགྲོ་ལུགས་དང་དེ་བཞིན་སུད་སི་ཐུན་མོང་མ་ཡིན་པའི་ཤེས་བྱ་སློབ་སྦྱོང་གནང་པའི་རྨང་གཞིའི་འོག་ཡུལ་ཁྲིམས་ལ་བརྩི་བཀུར་དང་ཡུལ་མིར་མཐུན་ལམ་དང་ཆབས་ཅིག་ཡུལ་གྱི་དུས་སྟོན་ཁག་གི་ནང་མཉམ་ཞུགས་ཀྱིས་བོད་མི་རྣམས་ནས་དུས་སྟོན་འཁྲུག་པོ་ཡོང་ཐབས་ཀྱི་སླད་གཞས་དང་ཞབས་བྲོ་འཁྲབ་སྟོན་དང་། དེ་བཞིན་བོད་ཟས་ཞིམ་མོག་སྤོས་ཚོང་སོགས་ཡུལ་ཆུ་འཐུང་སྟེ་ཡུལ་ཁྲིམས་ལ་འཁོར་ཤེས་ཀྱིས་བོད་རིགས་དང་སུད་སི་ཡུལ་མིའི་དབར་གྱི་འབྲེལ་བ་དེ་ཆུ་དང་ཟམ་པ་ལྟ་བུའི་འབྲེལ་བའི་རྨང་གཞི་བརྟན་པོ་ཡོད་པའི་འོག་བོད་རིགས་སྐྱབས་བཅོལ་ཞུ་མཁན་ཚོའི་ཐོག་ལའང་དགོངས་བཞེས་བསྐྱར་མ་མཛད་རྒྱུའི་འབད་བརྩོན་གནང་བཞིན་ཡོད་ཅེས་ཁོང་གིས། Anerkannt sind und wir haben eine kleinere Zahl von Menschen mit Tibet-Wurzeln, etwa 60, 70 im ད་ལྟ་དཀའ་ངལ་འཕྲད་པ་ཛུ་རིག་མངའ་སྡེའི་ནང་མི་གྲངས་60་70ཞིག་ཡོད་པ་དེ་དག་ནས་བོད་ནས་ཡོང་བ་ཡིན་ཞེས་གཞུང་ཕྱོགས་སྙན་ཞུ་ཕུལ་ཡོད་ཀྱང་། ཕྱི་མི་གཞིས་ཆགས་དོ་དམ་ལས་ཁུངས་ནས་ཞིབ་འཇུག་བརྟག་དཔྱད་དྲི་རྩད་བྱེད་པའི་སྐབས། བོད་ནས་ཡོང་བ་ངེས་གཏན་ཡིན་པའི་ཁུངས་སྐྱེལ་གསལ་པོ་མེད་པའི་ཐོག་རྟོག་ཞིབ་གནང་མཁན་ཚོར་བོད་ནས་ཡོང་བ་ཡིན་དང་ཡང་ན་རྒྱ་གར་ནས་ཡོང་བ་ཇི་ཡིན་དོགས་པའི་གནས་སུ་ལྷུང་པའི་རྐྱེན་པས་དཀའ་ངལ་འཕྲད་པ་རེད། དེའི་ཁྲོད་ནས་ལོ་5ནས་6་7བར་འགྲོ་མཁན་ཚོར་དགོངས་བཞེས་བསྐྱར་མ་མཛད་རྒྱུའི་འབད་བརྩོན་གནང་བཞིན་ཡོད་ལ། དེའི་ཐད་ཉེ་ཆར་སྲིད་སྐྱོང་དང་མཇལ་བའི་སྐབས་ལའང་བཀའ་མོལ་བྱུང་ཅེས་ཁོང་གིས། Direkt aus Tibet oder auch aus Indien kommen und wir haben in diesem Gespräch auch deren Zukunft erörtert. ཉེ་ཆར་སྲིད་སྐྱོང་དང་མཇལ་འཕྲད་ཞུ་བའི་སྐབས་སུའང་སྲིད་སྐྱོང་ནས་བོད་ནང་གི་གནས་སྟངས་ངོ་སྤྲོད་དང་འབྱུང་འགྱུར་བོད་དོན་ལ་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཐད་དགོངས་འཆར་སྤེལ་རེས་གནང་པའི་སྐབས་སུའང་སྲིད་སྐྱོང་དང་ས་གནས་སྐུ་ཚབ་དོན་གཅོད་ནས་ད་ལྟ་དཀའ་ངལ་འཕྲད་བཞིན་པའི་སྐྱབས་བཅོལ་བ་ཚོར་བསམ་ཤེས་དགོས་པའི་འབོད་སྐུལ་གནང་བ་བཞིན། བོད་ནས་ཡོང་བ་ཡིན་དང་རྒྱ་གར་ནས་ཡོང་བ་ཇི་ཡིན་ཞིབ་འཇུག་དང་འབྲེལ་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་གོང་ཞུས་ལྟར་གྲོགས་ཕན་གནང་གི་ཡིན་ཅེས་འགྲེལ་བརྗོད་གནང་བྱུང་། ད་ལྟ་སུད་སི་ནང་བོད་རིགས་སྐྱབས་བཅོལ་ཞུ་མཁན་སྐྱབས་བཅོལ་གྱི་ཐོབ་ཐང་མཁོ་སྤྲོད་མ་བྱུང་བའི་དཀའ་ངལ་ཅན་མི་གྲངས་300མ་ཟིན་ཙམ་ཡོད་པ་དེ་དག་སུད་སི་མངའ་སྡེ་འདྲ་མིན་གྱི་ནང་འཚོ་བཞུགས་གནང་གི་ཡོད་ཙང་། གོང་ཞུས་ལོ་5་6་7འགྲོ་མཁན་ཚོར་དགོངས་བཞེས་བསྐྱར་མ་བཞེས་པ་དེ་དག་ཛུ་རིག་མངའ་སྡེ་གཅིག་པུའི་ནང་བཞུགས་མཁན་ཚོར་གོ་དགོས་ཀྱི་ཡོད་འདུག་གང་ཡིན་ཟེར་ན་སུད་སི་དེ་རྒྱལ་ཁབ་ཆེན་པོ་མིན་ཀྱང་སུད་སི་ནང་མངའ་སྡེ་ཆེ་ཆུང་བསྡོམས་26ཡོད་པ་ཚོར་རང་སྐྱོང་གི་ཐོབ་ཐང་ཆེན་པོ་ཡོད་པ་ཙམ་དུ་མ་ཟད། མངའ་སྡེ་ཁ་ཤས་ཀྱི་ནང་དམ་དྲག་ཆེ་ཙམ་ཡོད་པ་དང་། མངའ་སྡེ་ཁ་ཤས་ཀྱི་ནང་གུ་ཡངས་ཅན་སྣ་ཚོགས་ཡོད་པའི་ཁྲོད་ནས་ཛུ་རིག་མངའ་སྡེ་དེ་བཞིན་གུ་ཡངས་ཅན་གྱི་མངའ་སྡེ་ཡིན་པའི་ཐོག་བདེ་འཇགས་བློན་ཆེན་མི་རྗེ་མ་ཡོ་ཕེ་མཆོག་ནས་བོད་མི་ཚོར་དམིགས་བསལ་གྱི་ཐུགས་ཁུར་གནང་གི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གསན་མཁན་རྣམ་པ་ཚོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་རེད། གཤམ་ལ་ང་ཚོས་བོད་དང་འབྲེལ་བའི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གསན་གྱི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་ང་དོན་གྲུབ་རྣམ་རྒྱལ་ཡིན། ད་དེ་རིང་གནས་ཚུལ་ངོ་སྤྲོད་ཞུ་ཡ་ཐོག་མ་དེ་བོད་ནས་ཐོན་པའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་རྒྱུའི་ནང་ལ། ཟླ་བ་འདིའི་ཚེས་4ཉིན་བཙན་པོའི་སྙིང་སྟོབས་ཞེས་པའི་དཔེ་དེབ་ཀྱི་རྩོམ་པ་པོ་གྲྭ་དགའ་བདེ་འཇིགས་མེད་ལགས་ལོ་ངོ་5ཡི་བཙོན་འཇུག་དུས་ཡུན་རྫོགས་ཏེ། རྩེ་ཁོག་རྫོང་བཙོན་ཁང་ནས་གློད་གྲོལ་བཏང་འདུག་ཀྱང་ལོ་གཅིག་རིང་རྒྱ་ནག་གཞུང་གིས་ཁོང་ལ་འགྲོ་འོང་དང་གཏམ་བཤད་ཀྱི་རང་དབང་སོགས་བཀག་སྡོམ་བྱས་པའི་གནས་ཚུལ་འདུག་དགའ་བདེ་འཇིགས་མེད་ལགས་རྒྱུས་མངའ་ཡོད་པ་དང་མིང་འདོན་གནང་འདོད་མེད་པའི་དགའ་བདེ་ནས་ཡིན་པའི་བོད་མི་ཞིག་དང་། དེ་མིན་བོད་མི་གཞན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་པའི་ནང་ལ། ཁོང་གློད་གྲོལ་བཏང་པའི་ཉིན་མོ་སྟེ། ནང་མི་གཉེན་འབྲེལ་སོགས་བསུ་བར་སོང་དུས་ཡིག་ཆ་དང་ཁས་ལེན་སོགས་བྱས་བཅུག་རྗེས་དགོང་མོ་ཆུ་ཚོད་7པ་ཙམ་ལ་མ་གཏོགས་ནང་ཁྱིམ་དུ་འབྱོར་མེད་པ་རེད། སྤྱིར་ཁོང་གི་སྐུ་གཟུགས་ཅུང་སྐྱོ་པོ་ཆགས་ཡོད་ཀྱང་། ད་ལྟའི་ཆར་དམིགས་བསལ་ན་ཚ་ག་རེ་ཡོད་མེད་སོགས་གནས་ཚུལ་ཁ་གསལ་མེད་པ་རེད། དགའ་བདེ་འཇིགས་མེད་ལགས་ནི་1976ལོར་བོད་མདོ་སྨད་རྨ་ལྷོ་ཁུལ་དགའ་བདེ་འབྲོག་སྡེ་ཆེན་མོ་དགོན་ཤུལ་ཚོ་ཆེན་10འི་ནང་མཚན་དགའ་བ་ཞེས་པའི་འབྲོག་སྡེར་སྐྱེས་ཤིང་། ཆུང་དུས་སློབ་ཆུང་དང་སློབ་འབྲིང་བརྒྱུད་ཡོད་པ་དང་། 1992ལོར་དགའ་བདེ་དགོན་ཆོས་གླིང་དུ་ཆོས་ཞུགས་བྱས། 2001ལོ་ནས་བཟུང་ཁོ་རང་གི་གྲོགས་པོ་འགའ་ཤས་དང་མཉམ་པོ་རྫོགས་ལྡན་གསར་པའི་མེ་ཏོག་དང་དུས་རབས་ཀྱི་བསམ་གཞིག་མི་ཕམ་དགྱེས་པའི་མཆོད་སྤྲིན་བཅས་ཀྱི་ལག་བསྟར་རྩོམ་སྒྲིག་གནང་བ་དང་རྩོམ་སྒྲིག་གཞོན་པའི་འགན་བཞེས་འདུག 2005ལོར་བསམ་གཞིག་ཉུལ་བའི་ཟིན་ཐོ་ཞེས་པའི་ཁོང་གི་དཔྱད་གླེང་རྩོམ་ཡིག་ཕྱོགས་བསྒྲིགས་ཀྱི་དེབ་ཅིག་པར་སྐྲུན་བྱས་པ་དང་། 2008ལོར་ཁོ་རང་རང་ཉིད་ཀྱི་འགྲོ་སོང་བཏང་རྗེས་བཙན་པོའི་སྙིང་སྟོབས་ཞེས་པའི་དུས་དེབ་ཀྱི་དེབ་ཐེངས་དང་པོ་དེ་པར་སྐྲུན་གནང་ཡོད་པ་རེད། ཡང་བོད་ནས་གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། བྲག་འགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། ཁོང་གི་ཞབས་གཉིས་ཀ་ལ་ཡང་རྨས་སྐྱོན་བཏང་ཡོད་པའི་གནས་ཚུལ་ཞིག་འདུག་བསྟན་ནོར་ལགས། ཁ་ན་རང་རེད། བོད་ཁམས་ བྲག་འགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་བཙོན་གྲོལ་ཐོབ་ཡོད་ཀྱང་ཨ་ནི་ཁོ་རང་གི་ཞབས་གཉིས་ཀ་ནད་པ་ཆགས་ཡོད་པའི་གནས་ཚུལ་ཅིག་ཐོན་ཡོད་པ་རེད། དེ་ཡང་ཨ་ནི་ཁམས་བྲག་འགོ་དགོན་པའི་སློབ་གྲྭའི་དགེ་རྒན་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་ཉེ་ཆར་སྤྱི་ཟླ་དང་པོའི་ཚེས་24་ཙམ་ལ་བཙོན་གྲོལ་ཐོབ་ཡོད་ཀྱང་ཁོང་གི་ཞབས་གཉིས་ཀ་ནད་པ་ཆགས་ནས་རྒྱུན་ལྡན་ལྟར་འགྲོ་སྐྱོད་མི་ཐུབ་པ་ཆགས་ཡོད་པ་རེད། འོན་ཀྱང་ཁམས་བྲག་འགོ་མགོ་ལྕོག་ནས་ཡིན་པའི་བོད་པ་ཚོས་ཁོང་གི་གནས་སྟངས་སྐོར་འགྲེལ་བརྗོད་བྱས་པ་ཡིན་ན་ཨ་ནི་ཞེད་སྣང་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་དེ་འདྲ་བྱུང་ཡོད་རེད། རྩ་བའི་གཅིག་བཙན་བྱོལ་ཁུལ་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་ད་ག་ནང་བཞིན་དམངས་གཙོ་བསྟི་གནས་ཁང་གི་གནས་ཚུལ་མཁོ་གཏོང་བ་ཁྲི་སྲོང་ལགས་ཀྱིས་འགྲེལ་བརྗོད་གནང་ཡག་ལ། ད་ཁོང་གི་ཞབས་གཉིས་རྦད་དེ་ཅིག་ག་ཚོད་རེད། ད་བེད་སྤྱོད་མེད་ཡ་དང་འོ་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་པ་རེད་ཡ། དེ་བྱས་ཙམ་པ་ལ་ཨ་ནི་མནར་གཅོད་བྱེད་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་རང་རྦད་དེ་མི་སྤྱོད་ལས་འདས་པའི་མནར་གཅོད་ཆགས་བསྡད་པ་རེད་ཡ། དེ་ལྟར་འགྲོ་བ་མིའི་ཐོབ་ཐང་དང་རྦད་དེ་ཡོངས་སུ་འགལ་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། དེ་ནས་ཨ་ནི་ཁོང་གཅིག་གི་ནག་ཉེས་ཆེན་པོ་དེ་འདྲ་གི་མི་སེར་ཡོད་མ་རེད་བ། ད་ཁོ་རྒྱ་གར་ལ་ཅིག་ཡོང་བ་དང་དེ་ནས་ཕར་ཁོང་ཚོ་ལ་ཁོ་གཅིག་གི་ཁ་སང་གནས་ཚུལ་དེ་རིང་མཁོ་སྤྲོད་བྱེད་མཁན་ཡིན་པའི་གི་བདེན་དཔང་གི་སྐུ་ཅིག་ཡོད་མ་རེད་བ། དེ་མེད་བཞིན་དུ་ཨ་འདྲ་ཅིག་གཅར་རྡུང་བྱེད་ཡ་དེ་ཁོ་ཚད་ལས་བརྒལ་བ་ཞིག་རེད་བསམ་གི་འདུག་འདི་ཚོའི་གི་རིགས་འདི་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཨ་ནི་ཅིག་ཁ་གསལ་བོ་རེད། ད་ངོ་ལྐོག་འཛེམ་མེད་ཀྱི་ཨ་འདྲ་བྱས་ནས་ཅིག་གི་རྒྱལ་སྤྱིའི་གི་གནས་སྟངས་ལ་མ་ལྟོས་པའི་ཐོག་ནས་ཁོང་ཚོ་གི་ཆིངས་ཡིག་རིམ་པ་བཞག་ཡོད་རེད། འདི་ཚོ་ལ་རྩིས་མེད་ཀྱི་ཐོག་ནས་ཅིག་ཅིག་བསྡད་དགོས་པ་རེད་ཡ། འདི་ཏན་ཏན་ཁོང་ཚོ་གི་འདི་སྒང་ལ་བསམ་ཤེས་བྱེད་དགོས་རེད་བསམ་གི་འདུག་རེད་བ། འདི་ནང་ལ་འདི་ཨ་ནི་ཁོང་ཚོ་གི་ཅིག་ཆིངས་ཡིག་དང་དེ་ཚོ་ལ་དཔེ་མཚན་རྟགས་རྒྱག་ཕྱོགས་འདི་འགལ་བའི་གི་ལས་ཀ་ཅིག་རེད་བསམ་གི་འདུག་ཞུ་ཡ་ཡིན། ད་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་ཨ་ནི་སྤྱི་ལོ་2012་ཀྱི་སྤྱི་ཟླ་དང་པོའི་ཚེས་23་ཉིན་ཀ་ཨ་ནི་རྒྱ་ནག་གི་དཔྱིད་ཀའི་ལོ་གསར་གྱི་ཚེས་པ་1་གི་ཉིན་ཀ་ཁམས་བྲག་འགོ་རུ་སེར་སྐྱ་མང་ཚོགས་ཀྱིས་ད་ཞི་བའི་ཡར་ལངས་ཀྱི་ངོ་རྒོལ་བྱས་པའི་སྐབས་ལ་རྒྱ་ནག་གི་དྲག་པོའི་དམག་མིས་མང་ཚོགས་ཁྲོད་དུ་གང་བྱུང་མེ་མདའ་བརྒྱབ་ནས་ཡོན་ཏན་ལགས་སོགས་བོད་པ་ཁག་ཅིག་དེ་གར་དམར་གསོད་བཏང་བས་མ་ཟད་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་དང་། དེ་ནས་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་གྲོང་ཁྱེར་ཁྲིན་ཏུའུ་རུ་སྒོ་ཆེན་དགོན་པའི་སྤྲུལ་སྐུ་བློ་བཟང་བསྟན་འཛིན་ལགས་དང་བྲག་འགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས། ཚོང་པ་འཕྲིན་ལས་ལགས། རྩིས་པ་དགྲ་ལྷ་ལགས་བཅས་ཞི་རྒོལ་གྱི་དོན་རྐྱེན་གྱི་ཉེས་མིང་གི་འོག་ལ་འཛིན་བཟུང་བྱས་པ་དང་། སྤྱི་ལོ་2012་ཀྱི་སྤྱི་ཟླ་11་པའི་ཟླ་འགོར་གནས་ཚུལ་ཤེས་རྟོགས་བྱུང་དོན་ལྟར་ན། སྒོ་ཆེན་དགོན་པའི་སྤྲུལ་སྐུ་བློ་བཟང་བསྟན་འཛིན་ལགས་ལ་ལོ་7་དང་ཕྱག་མཛོད་དགེ་བཤེས་བསྟན་འཛིན་དཔལ་བཟང་ངམ་བསྟན་དགའ་ལགས་དང་། ད་ག་ནང་བཞིན་སློབ་དགེ་དགེ་བཤེས་ཚེ་དཔལ་རྣམ་རྒྱལ་ལགས། རྩིས་པ་དགྲ་ལྷ་ལགས་བཅས་པ་ལ་ལོ་6་རེ་དང་། དགོན་པའི་ཚོང་པ་འཕྲིན་ལས་ལགས་ལོ་5་ཡི་བཙོན་འཇུག་གི་དུས་བཀག་ཁྲིམས་ཐག་བཅད་ཡོད་པ་རེད། འོན་ཀྱང་ནང་མི་འབྲེལ་ཡོད་ཁག་ཅིག་གིས་ཉིན་15འི་རྗེས་ལ་མ་གཏོགས་གནས་ཚུལ་དེ་ཤེས་རྟོགས་བྱུང་མེད་པ་དང་། ལོ་དེར་ཨ་ནི་བྲག་འགོ་རྫོང་ཁོངས་སུ་བོད་དོན་ལས་འགུལ་གྱི་ཉེས་མིང་འོག་བོད་པ་36་ཙམ་ལ་ཁྲིམས་ཐག་བཅད་ཡོད་པ་རེད། དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་ནི་སྤྱི་ལོ་1970་ཐམ་པའི་ལོར་བྲག་འགོའི་ཆུ་བར་གྲོང་དུ་ཕ་རྡོ་དགའ་ལགས་དང་མ་ཚེ་འཛིན་ལྷ་མོ་ལགས་གཉིས་ཀྱི་བུ་ལ་སྐྱེས་པ་དང་། ཆུང་དུས་ནས་སློབ་གྲྭར་ཕེབས་ཏེ་རྒྱ་བོད་ཀྱི་ཤེས་རིག་སྦྱང་བརྩོན་དང་། དེ་བཞིན་སྤྱི་ལོ་1987་གྱི་ལོར་རྒྱ་གར་ལ་ཕེབས་ཏེ་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་དུ་ཆོས་སྒོར་ཞུགས། དགོན་པ་དེའི་སློབ་གྲྭ་སོགས་ནས་ནང་དོན་རིག་པ་དང་དབྱིན་བོད་ཧིན་གསུམ་ལ་སྦྱངས་པ་གནང་། ད་ག་ནང་བཞིན་1994་ལོར་རྡ་རམ་ས་ལའི་རིགས་སློབ་ཏུ་ཕེབས་ཏེ་རིས་མེད་ཆོས་བརྒྱུད་ཆེན་པོའི་ལྟ་གྲུབ་ལ་སྦྱངས་པ་མཐར་སོན་གནང་བའི་ཐོག་སློབ་གཉེར་ཁང་དེ་ནས་རིས་མེད་སློབ་དཔོན་གྱི་མཚན་རྟགས་བཞེས། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་གཞུང་ལུགས་རབ་འབྱམས་སྨྲ་བའི་དགེ་བཤེས་དམ་བཅའ་བཞག་སྤྱི་ལོ་2011་གི་ལོར་ཕྱིར་བོད་ལ་ཕར་རང་ཡུལ་དུ་ཕྱིར་ཕེབས་གནང་སྟེ་བྲག་འགོ་དགོན་པའི་སློབ་གྲྭའི་དགེ་རྒན་གནང་ཡོད་པའི་ལོ་རྒྱུས་དེ་འདྲ་འཁོད་ཡོད་པ་རེད། རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད། ད་ལྟ་བཙོན་གྲོལ་ཐོབ་ཀྱང་ད་ཞབས་ཐང་ཐང་མེད་པའི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་པའི་སྐོར་གནས་ཚུལ་ཐོན་ཤག་དེ་བཞིན་ཡང་བོད་ནང་གི་ཆབ་སྲིད་བཙོན་ཟུར་སོག་སྒར་བློ་གྲོས་རྒྱ་མཚོ་ལགས་ཀྱིས་ལྷ་སའི་ནང་འཛམ་གླིང་ཞི་བདེའི་ཆེད་ངོ་རྒོལ་གནང་བའི་རྐྱེན་གྱིས་འཛིན་བཟུང་དོ་དམ་བྱས་པའི་རྗེས་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་འདུག་ཆབ་སྲིད་བཙོན་ཟུར་སོག་སྒར་བློ་གྲོས་རྒྱ་མཚོ་ལགས་ནས་ལོ་འདིའི་སྤྱི་ཟླ་དང་པོའི་ཚེས་28་ཉིན་ཞི་བའི་ལས་འགུལ་མ་སྤེལ་གོང་ཙམ་ལ་བི་ཌིའོ་བརྙན་པར་ཞིག་གི་ཐོག་ཁོང་རང་གི་ལས་འགུལ་སྤེལ་འཆར་ཡོད་པ་དང་། འཚེ་མེད་ཞི་བའི་ལས་འགུལ་ནི་འཛམ་གླིང་ཀུན་ཁྱབ་ཞིག་ཡིན་ལུགས་སོགས་གསུངས་ཡོད་པའི་བརྙན་པར་ཞིག་ཕྱིར་བསྒྲགས་བྱུང་བའི་ནང་ལ། ཁོང་གིས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་དབུ་མའི་ལམ་གྱི་ཐབས་བྱུས་སྐོར་ལམ་སྟོན་གནང་པའི་གནས་ཚུལ་དང་། དེ་བཞིན་ཐུབ་བསྟན་དངོས་གྲུབ་ལགས་གཙོས་པའི་བོད་ཕྱི་ནང་གཉིས་སུ་བོད་དོན་ཆེད་སྐུ་ལུས་མེར་སྲེག་གནང་མཁན་ཚོའི་སྐོར་ཡང་ལུང་འདྲེན་གནང་འདུག་ཁོ་རང་གིས་གསུངས་པའི་བཀའ་མོལ་གྱི་དུམ་བུ་ཞིག་གསན་རོགས་གནང་། ང་ཚོ་ཁ་བ་རི་པའི་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར་ལོ་ངོ་སྟོང་ཕྲག་དུ་མའི་རིང་ལ་འཚེ་མེད་ཞི་བདེ་གི་ལམ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལམ་དབུ་མའི་ཐོག་ནས་འཛམ་གླིང་ཞི་བདེ་ལ་བརྩོན་ལེན་བྱེད། དཔེར་ན་ང་ཚོའི་དོན་ལྟ་བུ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་བཞེས་ཀྱི་རེད། དེས་མ་ཚད་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པའི་དཔའ་བོ་དང་དཔའ་མོ་བརྒྱ་སྟོང་མང་པོ་འཛམ་གླིང་ཞི་བདེའི་དོན་དུ་སྐུ་ལུས་མེ་ལ་བཀྲོངས་ཡོད། ངས་ཀྱང་མི་ལོ་20་གི་རིང་ལ་འཛམ་གླིང་ཞི་བདེའི་འབད་བརྩོན་བྱས་ཡོད་ལ། ལྷག་པར་དུ་ལོ་ངོ་11་གི་རིང་ལ་འཛམ་གླིང་ཞི་དྲིལ་བསྒྲགས་དང་འཛམ་གླིང་ཞི་བདེའི་དུས་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད། བཙོན་ཁང་ནང་ལ་ལོ་7་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། བཙོན་ཁང་ནང་ནས་མར་ཐོན་རྗེས་ལོ་4འི་རིང་མཐོ་དམན་དྲག་ཞན་ཕོ་མོ་རྒན་གཞོན་སྲིད་དང་ཆོས་ལུགས་སོགས་ཀྱི་དབྱེ་བ་མེད་པར་ཀུན་ལ་དྲིལ་བསྒྲགས་བྱས་ཡོད། ལའོ་སོག་མཁར་བློ་གྲོས་རྒྱ་མཚོ་ལགས་ནས་ད་བར་མི་ལོ་བཅུ་ཕྲག་གཉིས་ལྷག་ཙམ་རིང་བཙོན་ཁང་གི་ཕྱི་ནང་གཉིས་སུ་བོད་དོན་ཆེད་འཚེ་མེད་ཞི་བའི་ངོ་རྒོལ་གནང་ཡོད་ལ། ད་དུང་མུ་མཐུད་ནས་ཁོ་རང་གིས་ད་ལྟའི་སྤྱི་ཟླ་དང་པོའི་ཚེས་28ཉིན་ཞི་བའི་ངོ་རྒོལ་ལས་འགུལ་འདི་གནང་རྒྱུའི་སྐོར་ལ་ཡང་བཀའ་མོལ་འདི་འདྲ་ཞིག་གནང་བཞག། ད་ཐེངས་2018ལོའི་ཟླ་བ་དང་པོའི་ཚེས་པ་28ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། བཀྲ་ཤིས་བདེ་ལེགས། སོག་མཁར་རྒྱ་མཚོ་ལགས་ནས་ཕོ་བྲང་པོ་ཏཱ་ལར་སྐོར་ཞིག་བསྐྱོད་བྱས་རྗེས་སུ་ཞི་རྒོལ་སྐད་འབོད་སྐར་མ་འགའ་ཤས་གནང་པའི་རྗེས་སུ་ཁོང་འཛིན་བཟུང་དོ་དམ་བྱས་རྗེས་སོག་རྫོང་གི་ཉེན་རྟོག་པར་རྩིས་སྤྲོད་བྱས་པ་དང་། ད་ལྟའི་ཆར་ཁོང་གི་གནས་སྟངས་ག་འདྲ་ཡོད་མེད་ཤེས་རྟོགས་མེད་པ་རེད། སོག་མཁར་རྫོང་ལ་དེ་སྔོན་ཕྱི་ལོ་1990འི་ནང་ཞི་རྒོལ་གནང་པའི་རྐྱེན་གྱིས་བཙོན་འཇུག་གི་ཁྲིམས་ཐག་ཕོག་ཡོད་པ་དང་། བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་སུ་ཡང་བཟང་བཙོན་ལྟ་བུར་བཞག་ཡོད་འདུག། སོག་མཁར་བློ་གྲོས་རྒྱ་མཚོ་ལགས་ད་ལྟའི་ཆར་དགུང་ལོ་57ཙམ་ཡིན་པ་དང་། ནག་ཆུ་ས་ཁུལ་ནས་ཡིན་པ་རེད་འདུག། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་གནས་མཆོག་ཨམ་ར་ཝ་ཏིའི་ཁུལ་ལ་ཆོས་འབྲེལ་བསྐྱངས་པ་དང་། དེ་བཞིན་བཞུགས་སྒར་ཁུལ་དུ་ཧི་མ་ལ་ཡའི་རི་རྒྱུད་དང་ཕྱི་རྒྱལ་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་སློབ་སྩལ་གནང་མཛད་པའི་གནས་ཚུལ་ཐོག་བསྟན་ནོ་ལ། ཁ་ན་རང་རེད། ད་རྒྱ་གར་ཨན་དྷྲ་པྲ་དེཤ་ནང་ལ་ཡོད་པའི་ཨམ་ར་ཝ་ཏིའམ་དཔལ་ལྡན་འབྲས་སྤུངས་ཀྱི་ནང་ལ་སྐོང་ཚོགས་གནང་པའི་འཛམ་གླིང་ནང་པའི་ལྷན་ཚོགས་ཀྱི་ཐོག་ལ་ཡང་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་སྐུ་བཅར་གནང་ཐུབ་མེད་ཀྱང་། ལྷན་ཚོགས་དེའི་ཐོག་ལ་ཡང་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་ནང་། ཨ་ནི་ནང་པའི་རྩ་ཆེའི་ས་གནས་ཨམ་ར་ཝ་ཏི་ནང་ད་རེས་འཛམ་གླིང་ཞི་བདེའི་ཆེད་དུ་འཛམ་གླིང་ནང་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཐུབ་པ་དེར་ཐོག་མར་འཚམས་འདྲི་ཞུ་རྒྱུ་ཡིན་བཀའ་གནང་ཡོད་པ་དང་ཆབས་ཅིག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་རི་ལང་ཀ་རེད། དེ་བཞིན་གཅིག་ལྷོ་ཤར་ཨེ་ཤེ་ཡ་མངའ་ཁུལ་ནང་ལོགས་ལ་པཱ་ལིའི་སྐད་ཡིག་ནང་ལ་ཡོད་པའི་ཆོས་བརྒྱུད་མི་ཉམས་གོང་འཕེལ་གཏོང་བཞིན་པར་བསྔགས་བརྗོད་དང་། དེ་བཞིན་གཅིག་གི་ལེགས་སྦྱར་གྱི་སྐད་དེ་ཚོ་ལ་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེར་བརྟེན་ཨ་ནི་རྒྱ་གར་གྱི་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་ལེགས་སྦྱར་གྱི་སྐད་དེ་མི་ཉམས་གོང་འཕེལ་གཏོང་དགོས་ཡ་རེད་ཟེར་བཞིན་འབོད་སྐུལ་གནང་ཡོད་པ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཱ་ལིའི་གི་སྐད་དེ་འབར་མ་དང་ཐའི་ལེན། ཤི་རི་ལང་ཀ། ཁེམ་བོ་ཌི་ཡ། ལའོ་སི་སོགས་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་སྲུང་སྐྱོབ་གནང་མཁན་མང་པོ་ཡོད་པ་རེད་ཅེས་བཀའ་གནང་ཡོད་པ་དང་། ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན་རྒྱ་གར་དེ་ཡང་ལེགས་སྦྱར་སྐད་ལ་ཡ་ཉམས་ལེན་བྱེད་མཁན་ཞིག་ཡིན་པ་རེད། ཡིན་ནའང་ཨ་ནི་རྒྱ་ནག་ནང་ལོགས་ལ་ད་ཅིག་གི་ཁ་ཡོད་ལག་ཡོད་ཀྱི་དེ་ལྟར་མུ་མཐུད་ཉམས་ལེན་བྱེད་མཁན་མེད་པར་བརྟེན་ཏོག་ཙམ་འགྱུར་བ་འགྲོ་བཞིན་པ་རེད། བོད་དང་ཨ་ནི་སོག་པོའི་ནང་ལོགས་ལེགས་སྦྱར་གྱི་སྐད་ཡིག་ལ་ཡ་ཉམས་ལེན་བྱེད་མཁན་ཡོད་ཀྱང་། བོད་ནང་ལ་ཆོས་དད་རང་དབང་མེད་པར་བརྟེན་དེ་མུ་མཐུད་དེ་རྒྱུན་འཁྱོངས་བྱེད་ཡ་དེ་ཁག་པོ་ཡོད་པ་རེད། དེར་བརྟེན་ཨ་ནི་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཡིག་དེ་ལ་ཡ་བཟང་ཕྱོགས་ཀྱི་ཐོག་ནས་མུ་མཐུད་སྲུང་སྐྱོབ་དང་གོང་འཕེལ་བཏང་གནང་ཡ་དེ་གལ་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། ད་ག་ནང་བཞིན་ད་ད་རེས་ཚེས་པ་8ཉིན་ཀ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་དང་བོད་མི་ཕྱི་རྒྱལ་བ་ཁག་ཅིག་བཅས་མི་གྲངས་བརྒྱ་ཕྲག་ཁ་ཤས་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་མཇལ་ཁ་དང་ཨ་ནི་བཀའ་སློབ་གནང་ཡོད་པར། གོང་ས་མཆོག་གིས་བཀའ་སློབ་ཕེབས་དོན་དུ་ཨ་ནི་ང་རང་ཚོ་བོད་གངས་ཅན་པ་ཞེས་ཨ་ནི་དབུས་གཙང་ཆོས་ཀྱི་ཆོལ་ཁ་དང་མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཞེས་སྔར་ཆོས་རྒྱལ་ཚོའི་སྐབས་ནས་འདི་ལྟར་ཆགས་ཡོད་པ་རེད། རྒྱལ་པོ་གླང་དར་མའི་རྗེས་ནས་ཨ་ནི་བོད་སིལ་བུར་འཐོར་ཡང་། ཁ་སང་དེ་རིང་གི་དུས་ཚོད་དེ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་རྐྱེན་ངན་གྲོགས་ཤར་ལྟ་བུ་ཨ་ནི་རྒྱ་ནག་གུང་ཁྲན་གྱིས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དམ་དྲག་ནན་པོ་བྱས་སྟབས། ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་ལ་སྒྲིལ་བྱས་ནས་བོད་གངས་ཅན་པ་ཞེས་བཤད་བསྡད་ཀྱི་ཡོད་པ་ཞིག་རེད། ཆོལ་གསུམ་ཚང་མ་བོད་རིགས་གཅིག་སྒྲིལ་གྱི་འདུ་ཤེས་དེ་ཧ་ཅང་ཤུགས་ཆེན་པོ་ཡོད་པ་དང་། དེ་བཞིན་དུ་གོང་ས་མཆོག་གིས་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཞིག་ཡིན་ཚེ། བོད་ཀྱི་སྐད་ཡིག་མ་བསླབ་པར་མཐའ་མེད་ལྟ་བུ་ཕལ་ཆེར་ཆགས་ཀྱི་ཡོད་པས། སོ་སོའི་སྐད་ཡིག་ལ་དོ་སྣང་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས་བོད་ནས་ཕེབས་པའི་བོད་མི་ཚོར་ཆེད་དུ་བཀའ་སློབ་སྩལ་གནང་ཡོད་པ་དང་། དེ་ཡང་གོང་ས་མཆོག་གིས་ངོས་ཀྱིས་རྒྱུན་དུ་བོད་ནང་ཡོད་པའི་ཨ་ནི་རྒྱ་ཆེའི་བོད་མི་བོད་ཀྱི་དོན་གྱི་བདག་པོ་ཡིན་ཞེས་བརྗོད་ཀྱི་ཡོད། དུས་ད་ལྟའི་བར་དུ་འཛམ་གླིང་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་གནད་དོན་ཞིག་ཡོད་པ་ནི་བོད་པ་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་སེམས་ཤུགས་ལས་བྱུང་བ་ཞིག་ཡིན་སྟབས། ཁྱེད་རང་ཚོ་ཚང་མར་ཐུགས་རྗེ་ཆེ་ཞུ་འདོད་བྱུང་། གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་མེད་པར་བསྡད་པ་དེ་ངོ་མཚར་སྐྱེ་འོས་པ་ཞིག་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དུང་ཡང་ཁྱེད་རང་ཚོས་སྔར་བཞིན་དུ་སེམས་ཤུགས་མ་ཆག་པར་ཕྱོགས་ཐམས་ཅད་ནས་འབད་བརྩོན་གནང་དགོས་ཡ་དང་། ཁྱེད་རང་ཚོས་ངོས་ལ་ཕ་ཡུལ་དུ་ཡོང་རོགས་ཟེར་གྱི་འདུག། ལས་སླ་པོ་ཡོང་ཐབས་མེད་ཀྱང་། བོད་མི་རྣམས་ངའི་ངོས་ནས་ནམ་ཡང་བརྗེད་མི་ཡོང་། ངོས་རང་ད་ལྟ་ལོ་82ཡིན་ཡང་གཟུགས་པོ་ཧ་ཅང་བདེ་པོ་ཡིན། ཁྱེད་རང་ཚོ་ཚང་མ་བློ་བདེ་པོ་དང་སེམས་སྐྱིད་པོ་བྱོས་ཞེས་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པའི་རྗེས། སངས་རྒྱས་ཆོས་ཚོགས་མ་དང་མ་ཎི་ཡིག་དྲུག་མ། ཐུབ་པའི་གཟུངས་སྔགས། སྒྲོལ་མའི་གཟུངས་སྔགས་སོགས་ཀྱི་བཀའ་ལུང་བཀའ་དྲིན་སྩལ་གནང་ཡོད་པའི་གནས་ཚུལ་འཁོད་བཞག། ལའོ། དེ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གནས་ཚུལ་ངོ་སྤྲོད་ཞུ་རྒྱུའི་ནང་ལ། ཨ་མི་རི་ཀའི་ཤར་ཕྱོགས་སུ་ཆགས་པའི་ཨི་ཐ་ཀ་གྲོང་ཁྱེར་ནང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་ནས་ཁུལ་དེ་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཞིག་གསར་འཛུགས་གནང་རྒྱུའི་ལས་གཞི་ཡོད་པ་དེ་དངོས་སུ་ལག་བསྟར་ཡོང་ཆེད་ཨ་སྒོར་ས་ཡ་30ཙམ་གྱི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འགོ་འཛུགས་གནང་འདུག། རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་ འཁོད་པར། འདི་ལྟ་བུའི་དཔེ་མཛོད་དང་འགྲེམས་སྟོན་ཁང་གསར་སྐྲུན་གྱི་དམིགས་ཡུལ་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་འགྲོ་བ་མིའི་བདེ་རྩའི་ཆེད་ལམ་སྟོན་གནང་བའི་མཛད་རྗེས་རྣམས་མུ་མཐུད་རྒྱུན་སྐྱོང་ཡོང་ཐབས་གནང་རྒྱུ་དང་། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཆོས་ལུགས་རིས་མེད་ཀྱི་མཁས་པ་དང་བླ་ཆེན་ཁག་མཇལ་འཕྲད་བགྲོ་གླེང་གནང་བའི་སྐོར་དང་། དེ་བཞིན་ཚན་རིག་པ་དང་ཤེས་ལྡན་མི་སྣའི་ལྷན་དུ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ལྟ་གྲུབ་ཐོག་ནས་སྤྱི་ཚོགས་ལ་ཕན་རླབས་གནང་བའི་གསུང་འཕྲིན་ཁག་དང་ཕྱག་དེབ་ཁག་སོགས་མི་རབས་ནས་མི་རབས་བར་མུ་མཐུད་གནས་ཐབས་ཆེད་ཡིན་པ་དང་། དེ་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་ལོ་མང་རིང་སེམས་དང་སྲོག་གི་བརྗོད་གཞིའི་ཐོག་ནས་མཁས་པ་ཁག་དང་བགྲོ་གླེང་གནང་བའི་གྲུབ་འབྲས་སོགས་ཀྱི་སྐོར་མུ་མཐུད་སློབ་སྦྱོང་བྱེད་ཡུལ་གྱི་ལྟེ་གནས་ཤིག་ཀྱང་བསྐྲུན་གནང་རྒྱུ་ཡིན་པ་བཅས། ལས་གཞི་འདི་ནི་ཆོས་ལུགས་དང་མི་རིགས་དབྱེ་འབྱེད་གང་ཡང་མེད་པར་ཚང་མར་སློབ་སྦྱོང་བྱེད་ཡུལ་ཞིག་ཏུ་འགྱུར་ཐབས་གནང་རྒྱུ་ཡིན་ལུགས་གསུངས་འདུག་ལ། དཔལ་འབྱོར་འདུ་འགོད་རྣམས་དམིགས་བསལ་དངུལ་གྱི་ཞལ་འདེབས་ཙམ་མ་ཡིན་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་གསུང་རྩོམ་དང་ཕྱག་དེབ། གཞན་ཡང་རྩ་ཆེའི་ཅ་དངོས་རིགས་ཀྱང་ཞལ་འདེབས་འབུལ་མཁན་ཡོད་པ་ཡིན་ན་དགའ་བསུ་ཞུ་རྒྱུ་ཡིན་ཞེས་ལས་འཆར་བཀོད་སྒྲིག་པས་དྲ་རྒྱའི་ཐོག་གསུངས་གནང་འདུག་གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་ལྷོ་ཨ་ཧྥེ་རི་ཀ་ནང་ཕེབས་ཡོད་རེད། ཡིན་ནའི་དེའི་གོང་ལ་ཡང་སྲིད་སྐྱོང་མཆོག་ནས་རྒྱ་གར་གྱི་ལྡི་ལི་གྲོང་ཁྱེར་ནང་ཆགས་པའི་ཧན་སི་རཱཇ་མཐོ་སློབ་ཀྱི་སློབ་ཟུར་ལྷན་འཛོམས་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་འདུག་དེ་ནང་ལ། ད་ནང་རང་རེད་ཤག་ད་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་རྟེན་གཞི་བྱས་པའི་ཧན་སི་རཱཇ་ཀོ་ལེཇ་གི་མཐོ་སློབ་ཏུ་སྤྱི་ལོ་2018ལོའི་སློབ་ཟུར་གྱི་ལྷན་ཚོགས་ཀྱི་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་ཀྱི་རྩ་དོན་དང་བཙན་བྱོལ་བོད་མི་ཚོར་ཐུགས་ཁུར་དང་རྒྱབ་སྐྱོར་རོགས་རམ་སོགས་གནང་དང་གནང་བཞིན་ཡོད་པས། རྒྱ་གར་གཞུང་མང་གཉིས་ཀྱིས་གཙོས་པའི་སློབ་གྲོགས་ཟུར་པ་དང་། ཧན་སི་རཱཇ་གི་སློབ་ཟུར་ཚོགས་པའི་ཚོགས་མི། དེ་བཞིན་ཧན་སི་རཱཇ་གི་མཐོ་སློབ་ཀྱི་དགེ་ལས་སློབ་ཕྲུག་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་བཞིན་སྤྱི་ལོ་2018ལོའི་སློབ་ཟུར་ལྷན་ཚོགས་ཀྱི་མཛད་སྒོ་དེ་ནི་ཧན་སི་རཱཇ་གི་ཚོགས་པ་ཡིན་པའི་ཧན་སི་རཱཇ་ཨ་ལུ་མི་ནི་ཨེ་སོ་སི་ཨེ་ཤན་ཞེས་པའི་ཧན་སི་རཱཇ་མཐོ་སློབ་ཀྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཧན་སི་རཱཇ་གི་མཐོ་སློབ་སློབ་ཟུར་གྱི་མཚན་གནས་ཀྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་དང་། ན་ནིང་ལོར་ཧན་སི་རཱཇ་གི་མཐོ་སློབ་ནས་སྲིད་སྐྱོང་མཆོག་ལ་མ་ཧཱ་ཏྨ་ཧན་སི་རཱཇ་གའུ་རབ་ས་མན་ཞེས་པའི་གཟེངས་རྟགས་ཤིག་ཀྱང་ཕུལ་གནང་ཡོད་པ་དང་། མཛད་སྒོ་དེའི་སྟེང་ལ་རྒྱ་གར་གཞུང་འབྲེལ་གྱི་མི་སྣ་དང་ཤེས་ལྡན་མི་སྣ་གྲགས་ཅན་དང་། དེ་བཞིན་ཚོང་པ་གྲགས་ཅན་སོགས་མང་པོ་ཞིག་འདུ་འཛོམས་གནང་ཡོད་པའི་གནས་ཚུལ་ཡང་འཁོད་བཞག་ལའོ། སྲིད་སྐྱོང་མཆོག་ཚེས་5འི་ཉིན་མོ་དེ་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་དོན་ཕྱོགས་ཕེབས་གནང་རྗེས། ཉིན་གྲངས་བཞིའི་རིང་ལ་གཞུང་འབྲེལ་མི་སྣ་མཇལ་འཕྲད་དང་གསར་འགོད་པའི་བཅར་འདྲི་དང་ལེན། བོད་དོན་གཏམ་བཤད་སོགས་མཛད་འཆར་ཁག་ཅིག་བསྐྱངས་གནང་ཡོད་པ་རེད། སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀ་ནང་ཕེབས་པ་དེ་དེ་སྔ་1996ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀ་ནང་ཆིབས་བསྒྱུར་བསྐྱངས་གནང་མཛད་པའི་རྗེས་སུ། བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ཁུལ་དེ་ནང་འཚམས་གཟིགས་ཕེབས་པ་དེ་ད་རེས་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། སྔོན་ཆད་བལྟས་པ་ཡིན་ན་སྲིད་སྐྱོང་མཆོག་དེ་ཁུལ་དུ་ཕེབས་པ་དེ་ལྷོ་ཨ་ཧྥེ་རི་ཁའི་ཨིན་ཀ་ཏ་ཆབ་སྲིད་ཚོགས་པའི་གདན་ཞུས་ཐོག་ཟླ་བ་འདིའི་ཚེས་8ཉིན་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ནང་སྲིད་འཛིན་ཇེ་ཀོབ་ཛུ་མ་མཆོག་གིས་རྒྱལ་ཡོངས་གསུང་བཤད་གནང་རྒྱུའི་མཛད་སྒོའི་ཐོག་ཆེད་ཕེབས་གནང་རྒྱུ་ཡིན་ཡང་། ད་ཆ་ལྷོ་ཨ་ཧྥེ་རི་ཁའི་རྒྱལ་ནང་ཆབ་སྲིད་ཀྱི་གནད་དོན་ཞིག་གི་རྐྱེན་པས་མཛད་སྒོ་དེ་ཕྱིར་འགྱངས་གནང་དགོས་བྱུང་འདུག་ཚེས་7ཉིན་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ཨིན་ཀ་ཏ་ཧྥི་རི་ཌམ་པར་ཊིའམ་ཨིན་ཀ་ཏ་རང་དབང་སྲིད་དོན་ཚོགས་པ་གསར་འཛུགས་གནང་མཁན་དང་ཚོགས་པའི་ཚོགས་གཙོ་རྒྱལ་སྲས་བུ་ཏ་ལི་སི་མཆོག་གཙོས་པའི་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་གཞུང་འབྲེལ་གྱི་དགོང་དྲོའི་གསོལ་སྟོན་ཞིག་གི་ཐོག་མཇལ་འཕྲད་གནང་འདུག་ལ། མཇལ་འཕྲད་དེའི་སྐབས་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ལ་དྲན་གསོ་གནང་རྗེས། རང་དབང་དང་དྲང་བདེན་འདྲ་མཉམ་བཅས་འཐབ་རྩོད་ཀྱི་རྩ་འཛིན་དེ་དག་རྒྱ་ནག་གི་གནོན་ཤུགས་འོག་རྩིས་མེད་དུ་མ་སོང་བར། དེ་ལས་ལྡོག་སྟེ་རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་གནང་བའི་ཐུགས་རེ་གནང་གི་ཡོད་པ་གསུངས་འདུག་ཡང་སྲིད་སྐྱོང་མཆོག་གིས་རྒྱལ་སྲས་བུ་ཏ་ལི་སི་མཆོག་དང་གྲོས་ཚོགས་ཀྱི་འཐུས་མི་ཁག་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་གནས་ལུགས་སྐོར་ངོ་སྤྲོད་གནང་བ་དང་། རྒྱལ་སྲས་མཆོག་ནི་བོད་ཀྱི་གྲོགས་པོ་ངོ་མ་ཞིག་ཡིན་ཞིང་། ཁོང་གིས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ལྷོད་མེད་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་རྒྱལ་སྲས་བུ་ཏ་ལི་སི་མཆོག་གིས་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀ་ནང་གཞུང་དོན་ཕྱོགས་ཕེབས་གནང་བར་དགའ་བསུ་ཞུས་པ་དང་བཅས་ཏེ། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་པའི་ཐོག་བཙན་བྱོལ་བོད་མིའི་དབུ་མའི་ལམ་གྱི་བཞེངས་ཕྱོགས་དང་། དེ་བཞིན་ལྔ་དང་50འི་འཆར་སྣང་བཅས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་པ་དང་། བོད་ཀྱི་གནད་དོན་ནི་སེམས་འཚབ་དགོས་པའི་གནད་དོན་ཞིག་ཡིན་པ་དང་། བོད་ལ་ཚད་ལྡན་རང་སྐྱོང་གི་གནས་བབ་གང་མགྱོགས་ཡོང་བའི་ཐུགས་རེ་གནང་བཞིན་ཡོད་པ་གསུངས་འདུག་ཡང་རེས་གཟའ་ཕུར་བུའི་ཉིན་ལྷོ་ཨ་ཧྥེ་རི་ཁའི་རྒྱལ་ས་པི་ཀྲོ་རི་ཡ་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གིས། ལྷོ་ཨ་ཧྥེ་རི་ཁའི་བཙན་བྱོལ་བོད་མིའི་སྲིད་འཛིན་ཡུལ་དེར་བསྐྱོད་བཅུག་པ་དེ་རྒྱ་ནག་དང་ལྷོ་ཨ་ཧྥེ་རི་ཁའི་ཆབ་སྲིད་ཀྱི་འབྲེལ་ལམ་ལ་གནོད་སྐྱོན་གཏང་གི་ཡོད་ལུགས་སྐྱོན་བརྗོད་དྲག་པོ་དང་སྦྲགས། རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཁའི་ནང་འཛུགས་སྐྲུན་ཆེད་མ་དངུལ་འཛུགས་རྒྱུར་འགལ་རྐྱེན་འཕྲད་སྲིད་པའི་ཉེན་བརྡ་བཏང་འདུག་ལའོ། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུ་ནང་བསྟན་ནོར་ལགས། ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་2018་ལོ་དེ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་སྲུང་བརྩི་ཞུ་རྒྱུའི་སྐོར་ལ་ཡང་ཞིབ་ཕྲ་གནས་ཚུལ་ཞིག་བཀོད་གནང་འདུག་ད་ནང་རང་རེད། ད་འདི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་སྤྱི་ལོ་2018་ཀྱི་ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་བོད་མི་མང་པོ་ཞིག་རྒྱ་གར་ནང་ལ་བཙན་བྱོལ་དུ་ཕེབས་ནས་ལོ་60་ལྷག་འཁོར་གྱི་ཡོད་པ་དང་སྟབས་བསྟུན། ཨ་ནི་རྒྱ་གར་གཞུང་གིས་གཙོས་པའི་ད་བོད་མི་གནས་སྡོད་ཀྱི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་གཞུང་མང་གཉིས་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུའི་ལས་འགུལ་དེ་འདྲ་ཅིག་སྤེལ་གནང་གི་ཡོད་པ་རེད། ད་ལས་འགུལ་དེ་སྤེལ་གནང་དགོས་ཡག་གི་ཆེས་མཐོའི་ཚོགས་ཆུང་ཞིག་གི་ནང་ལོགས་ལ་ཡང་དཔལ་ལྡན་སྲིད་སྐྱོང་དང་ད་ག་ནང་བཞིན་དབུས་དཔལ་འབྱོར་བཀའ་བློན་སོགས་ཀྱིས་གཙོས་པའི་གཞུང་ཞབས་ཁག་ཡོད་པ་དང་། ཨ་ནི་རྒྱ་གར་ལ་ཡང་ཐུགས་རྗེ་ཆེ་ཞུའི་མཛད་རིམ་གྱི་ནང་ལོགས་ལ་ད་རྒྱལ་སྤྱིའི་ཁོར་ཡུག་གི་ཉིན་མོར་བོད་མི་རྣམས་ནས་ས་ཁུལ་འདྲ་མིན་ལ་གཞི་རྒྱ་ཆེ་བའི་ཤིང་སྣ་འདེབས་འཛུགས་བྱ་རྒྱུ་དང་། རྗེས་རྒྱལ་སྤྱིའི་དབུགས་སྦྱོང་ཡོ་ག་གི་ཉིན་མོར་ཨ་ནི་སྲུང་བརྩི་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུ་སྐབས། ཁྱིམ་མི་ཉམ་ཐག་དང་བཀྲེས་སྐོམ་གྱིས་མནར་བཞིན་པའི་དབུལ་པོ་རྣམས་ལ་ཡང་སྒྲིག་འཛུགས་དང་གང་ཟག་སྒེར་གྱི་ངོས་ནས་ཟས་ཀྱི་སྦྱིན་པ་གཏོང་རྒྱུ། དེ་བཞིན་གཅིག་གི་གཞུང་འབྲེལ་མིན་པའི་སྒྲིག་འཛུགས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ཚོགས་པ། བོད་རང་བཙན་སློབ་ཕྲུག་གི་ཚོགས་པ། 93་གྱི་ལས་འགུལ་ཚོགས་པ། རྒྱལ་ཡོངས་དམངས་གཙོ་ཚོགས་པ། ས་གནས་ཁག་ཚང་མས་འབད་བརྩོན་གྱི་ཐོག་ནས་གཙང་བཟོའི་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་གི་ཡོད་སྟབས། ལག་ལེན་གྱི་ཐོག་ནས་རྒྱ་གར་གཞུང་མང་གཉིས་ལ་ཡང་རང་བཞིན་གྱི་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་གནང་གི་ཡོད་པ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའི་ནང་ལ་བཀའ་གནང་ཡོད་པར། དཔལ་ནཱ་ལེནྡྲ་དང་རྒྱ་གར་གནའ་རབས་ཀྱི་རིག་གཞུང་། ནང་པ་སངས་རྒྱས་པའི་ཆོས་ལ་སོགས་པ་རྒྱ་གར་ནང་ལ་ཉམས་པ་མང་པོ་ཞིག་བོད་པས་ཉར་ཚགས་ཡག་པོ་བྱེད་ཐུབ་ཡོད་པའི་སྐོར་དང་། དེ་ནི་རྒྱ་གར་ཙམ་དུ་མིན་པར་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་སྟབས། དཔེ་ཆ་མང་པོ་ཞིག་བསྒྱུར་དང་སྒྱུར་བཞིན་ཡོད་པའི་སྐོར་དང་། དེ་བཞིན་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སྩལ་གནང་ཡོད་པར། རྒྱ་གར་གནའ་རབས་ཀྱི་རིག་གཞུང་མང་པོ་ཞིག་ད་ལྟའི་ཆར་རྒྱ་གར་ནང་མེད་པ་དེ་དག་ང་ཚོ་བོད་པས་ཉར་ཡོད་པ། བོད་པས་ཉར་བ་ཙམ་གྱིས་མ་ཟད་རྒྱ་གར་ནང་སླར་གསོ་བྱས་ནས་དར་སྤེལ་གནང་རྒྱུ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་པ་རེད། ཕྱོགས་གཅིག་ནས་ང་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཞུ་དགོས་དོན་གཙོ་བོ་ནི་བོད་ཀྱི་ཆོས་དང་རིག་གཞུང་གི་འབྱུང་ཁུངས་རྒྱ་གར་ཆགས་ཡོད་དུས། ད་ཆ་རྒྱ་གར་ནང་ལ་རིག་གཞུང་དེ་དག་ཉམས་པར་བརྟེན། རིག་གཞུང་དེ་དག་སླར་གསོ་བྱས་ནས་ཕར་དར་སྤེལ་ཞུ་རྒྱུ་དེ་དག་ཞབས་འདེགས་ཆེན་པོ་ཞིག་ཆགས་ཡོད་པའི་སྐོར་བཀའ་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུ་བཞིན་པ་ཡིན། གནས་ཚུལ་མུ་མཐུད་ཞུ་རྒྱུར། རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གིས་1913་ལོར་བོད་རང་བཙན་བསྐྱར་ནན་གསལ་བསྒྲགས་གནང་ནས་ལོ་ངོ་100་ཧྲིལ་པོ་འཁོར་བའི་དུས་ཚོད་དང་བསྟུན་བྱས། 2013་ནས་བཟུང་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པས། བོད་རང་བཙན་གྱི་དཔང་རྟགས་མཚོན་པའི་བརྗོད་གཞི་འདྲ་མིན་བརྒྱུད་བྱས་དུས་ཚེས་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། ད་ལོ་སྤྱི་ཟླ་2་པའི་ཚེས་13་ཉིན་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་གནང་རྗེས་ལོ་105་ཧྲིལ་པོ་འཁོར་བའི་དུས་ཚེས་ཉིན། Stand for the Tibetan National Anthem ཞེས་རྒྱལ་སྤྱིའི་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུར་གུས་བརྩི་ཞུ་རྒྱུ་གཙོ་བོར་གྱུར་བའི་རྒྱ་ནག་གིས་བོད་དབང་བསྒྱུར་མ་བྱས་སྔོན་བོད་འདི་རང་བཙན་རྒྱལ་ཁབ་ཞིག་ཡིན་པའི་དྲིལ་བསྒྲགས་ཀྱི་ལས་འགུལ་བརྒྱུད་བྱས་ཉིན་མོ་སྲུང་བརྩི་ཞུ་རྒྱུ་ཡིན་འདུག་ལས་འགུལ་འདིའི་མཚོན་དོན་སྐོར་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་དང་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་འདི་འདྲ་གནང་བཞག་སྤྱི་ཟླ་2་པའི་ཚེས་13་འདི་ད་ང་ཚོ་བོད་རང་བཙན་ཉིན་མོ་ལབ་ནས་ད་སྲུང་བརྩི་བྱས་རྗེས། ད་ལོ་5་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་ལྟར་རེ་བཞིན་ང་ཚོ་ལས་འགུལ་སྐབས་སུ་ལ་དམིགས་བསལ་ད་བརྗོད་གཞི་ལབ་ན་རེད། ད་བོད་རང་བཙན་གྱི་དཔང་རྟགས་ཀྱི་དེ་འདྲའི་དམིགས་བསལ་དེ་ད་བརྗོད་གཞི་རེ་རེ་འཁྱེར་བྱས་ལོ་ལྟར་རེ་བཞིན་ང་ཚོ་ད་རྒྱལ་སྤྱིའི་ནང་ལོགས་གོ་རྟོགས་རེད། དེ་ནང་བཞིན་ང་རང་ཚོ་ཨ་ནི་བོད་མིའི་ནང་ལོགས་ལྷག་པར་དུ་ན་གཞོན་ནང་ལོགས་ལ་ཨ་ནི་བོད་ཀྱི་ལོ་རྒྱུས་དང་དེ་ནང་བཞིན་བོད་ཀྱི་ཨ་ནི་སྔོན་མ་ད་རྒྱ་ནག་གི་བཙན་འཛུལ་མ་བྱུང་གོང་ལ་ཨ་ནི་གནས་སྟངས་དང་དེ་གི་ཨ་ནི་ད་ཅིག་མི་མང་ནང་ལོགས་ལ་ཅིག་གང་ཐུབ་ཐུབ་ཀྱི་དྲིལ་བསྒྲགས་ཡོང་ཡས་ཀྱི་ད་ལས་འགུལ་ཅིག་ང་ཚོ་དུས་སུ་རབ་དང་རིམ་པ་སྤེལ་གྱི་ཡོད་རེད། ད་ད་ལོ་ཕྱི་ཟླ་2་པ་ཚེས་13་2018་ཀྱི་བོད་རང་བཙན་ཉིན་མོ་ལ་ང་ཚོས་ད་ལོ་ད་བརྗོད་གཞི་ཟེར་ན་རེད། གཙོ་བོ་ཡ་ད་ལྟ་ང་ཚོ་ཁྱབ་བསྒྲགས་བྱེད་ཡས་དེ་བོད་ཀྱི་ཨ་ནི་རྒྱལ་གླུ་སྒང་ལ་ཡིན་ཆགས་བསྡད་ཀྱི་འདུག་གང་ཟེར་ན་བོད་ཀྱི་རྒྱལ་ཁབ་ཅིག་ཡིན་པ་བྱས་ན་རྒྱལ་གླུ་དགོས་ཡོད་རེད། དེ་ནང་བཞིན་བོད་པ་ལ་ཡང་རྒྱལ་གླུ་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ཨ་ནི་རྒྱལ་གླུ་དེ་ལ་ངོས་འཛིན་ཞུ་དགོས་རེད། ད་གལ་ཆེ་ཤོས་དེ་རྒྱལ་སྤྱིའི་ནང་ལོགས་ལ་ང་རང་ཚོའི་བོད་ཀྱི་ཨ་ནི་རྒྱལ་གླུ་དང་དེ་ནང་བཞིན་ཨ་ནི་ཚང་མ་མཉམ་རུབ་ཀྱི་ཐོག་ནས་དེའི་ཉིན་མོ་དེ་ལ་ཨ་ནི་ང་རང་ཚོ་གི་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་ལ་གུས་བརྩི་ཞུ་ཡ་དང་དེ་ནང་བཞིན་དེའི་ངོས་འཛིན་ཡོད་པའི་ཐོག་ནས་སྤོབས་པ་ལྡན་པའི་ཐོག་ནས་ཨ་ནི་འཛམ་བུ་གླིང་ས་ཕྱོགས་ག་བ་ལ་ཡོད་པའི་ཨ་ནི་བོད་མི་དང་རྒྱབ་སྐྱོར་བ་ཚང་མས་ཀྱི་དེ་ལ་ཨ་ནི་ མཉམ་ཞུགས་བྱེད་ཀྱི་དེ་འདྲའི་གི་ཨ་ནི་ཁྱབ་བསྒྲགས་ཀྱི་ད་ལས་འགུལ་ཆགས་འདུག། བོད་རང་བཙན་བསྐྱར་ལེན་གསལ་བསྒྲགས་ཀྱི་ཉིན་མོ་སྲུང་བརྩིའི་སྐབས་ལ་གྲོང་ཁྱེར་ནེའུ་ཡོག་ཏུ་རྒྱ་ནག་གཞུང་ཚབ་ཁག་གི་མདུན་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ལེན་པ་དང་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་སྤེལ་འཆར་འདུག་ལ། རྒྱལ་སྤྱིའི་ཡུལ་གྲུ་བཅུ་གྲངས་ལྷག་ནང་ཉིན་རྒྱ་དུས་གཅིག་ཏུ་དེ་དང་གཅིག་མཚུངས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་དེ་འདྲས་གསུངས་བཞག། ད་ལན་དུ་ད་གོ་གྲ་སྒྲིག་ཞུ་བའི་སྐབས་སུ་ལ་གཙོ་བོ་ནིའུ་ཡོག་ལ་ད་ང་ཚོ་རྒྱ་ནག་གཞུང་ཚབ་ཀྱི་ཕྱི་ལོགས་ལ་ཨ་ནི་ད་ལྟ་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་ལེན་ཡས་ཀྱི་ཨ་ནི་འདུག་སེ་ཅིག་ང་ཚོ་ལས་འགུལ་ཅིག་གྲ་སྒྲིག་བྱེད་དགོས། དེ་ནང་བཞིན་ཁེ་ན་ཌ་ལ་ཡང་ཁེ་ན་ཌ་ཁོ་རང་ཚོ་སློབ་ཕྲུག་ཚོགས་པ་ང་ཚོའི་ཡན་ལག་གིས་བྱེད་ཀྱི་འདུག། དེ་ནང་བཞིན་རྡ་རམ་ས་ལ་ཨ་ནི་རྒྱ་གར་ནང་ལོགས་ཡང་ཡན་ལག་མང་པོ་ཅིག་གིས་གྲ་སྒྲིག་བྱེད་ཀྱི་འདུག། ཨ་ནི་དེ་ནང་བཞིན་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཙམ་མ་ཡིན་པར་ཡོ་རོབ་ནང་ལོགས་ལ་ད་ལྟ་སུད་སི་ཡང་ཡོ་རོབ་མཐུན་ཚོགས་པ་གཞོན་སྐྱེས་ཁོ་རང་ཚོ་གིས་ལོ་ལྟར་མཛད་སྒོ་ཚུགས་ཀྱི་ཡོད། དེ་ཡིན་དུས་ད་ད་ལན་ཡང་ང་ཚོ་རེ་བ་བྱས་ལ་ལུང་པ་ད་ག་རུ་རྒྱལ་ས་ཆེ་ཁག་10་ནང་ལོགས་ལ་ད་དུས་གཅིག་ལ་འདུག་ལས་འགུལ་ནང་དམིགས་བསལ་གཞོན་སྐྱེས་གང་མང་མང་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་གང་མང་མང་ཡོང་ཡ་གི་འདུག་ཅིག་རེ་བ་ཞུ་གི་ཡོད་ལ། ཡང་བདུན་ཕྲག་འདི་ནང་ཧྥ་རན་སི་རྒྱལ་ས་པེ་རིས་ནང་བོད་མི་གཞོན་སྐྱེས་དང་དང་བླངས་པ་ཁག་ཅིག་ནས་བོད་ཀྱི་སྐད་ཡིག་ཐོག་ལ་ལས་འགུལ་སྤེལ་གནང་འདུག་བསྟན་ནོར་ལགས། ག་ན་རང་རེད་ཤག། ད་འདི་བོད་རིགས་གཞོན་སྐྱེས་དང་དང་བླངས་པ་ཁག་ཅིག་གིས་ཧྥ་རན་སི་རྒྱལ་ས་པེ་རི་སི་ལ་བོད་ཡིག་དང་ཧྥ་རན་སིའི་སྐད་ཡིག་གཉིས་ལྡན་གྱི་བོད་ཀྱི་ཡིག་ཟམ་ཚགས་པར་ཞེས་པ་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་གཅིག་ཧྥ་རན་སི་རྒྱལ་ས་པེ་རི་སི་གི་ཇ་ཁང་ཞིག་ཏུ་བོད་སྐད་དང་ཧྥ་རན་སི་སྐད་ཡིག་གཉིས་ལྡན་གྱི་བོད་ཀྱི་ཡིག་ཟམ་ཞེས་པའི་ཚགས་པར་ཞིག་དབུ་འབྱེད་གནང་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་ཀྱི་དུས་བབ་ཀྱི་ས་གནས་གསར་འགོད་པ་ཟླ་བ་ཚེ་རིང་ལགས་དང་སྲས་ལེགས་རྒྱས་ལགས། དེ་བཞིན་བོན་རྒྱ་བསྟན་འཛིན་རབ་ལགས་སོགས་ཕེབས་ཡོད་པ་དང་། དེ་བཞིན་དེ་གར་བཀྲ་ཤིས་འཁྱིལ་ལགས་བཅས་སོགས་པའི་ལས་བྱེད་ཁག་ཅིག་དེ་གར་མཉམ་ཞུགས་གནང་ཡོད་པ་དང་། བོད་ཀྱི་ཡིག་ཟམ་ཚགས་པར་དེ་ནི་ཧྥ་རན་སིའི་རྒྱལ་ཡོངས་དཔེ་མཛོད་ཁང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་བྱས་ཡོད་པ་ཞིག་ཡིན་པ་དང་། སྐད་ཡིག་གཉིས་ལྡན་གྱི་ཚགས་ཤོག་དེའི་དམིགས་ཡུལ་གཙོ་བོ་ནི་ཧྥ་རན་སིའི་བོད་རིགས་མང་ཚོགས་ལ་ཡང་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སྐོར་གོ་རྟོགས་སེལ་ཐབས་དང་། དེ་བཞིན་ཕྱི་རྒྱལ་མི་རིགས་ཚོར་བོད་ཀྱི་གནས་བབ་ངོ་སྤྲོད་ཞུ་ཆེད་དུ་ཡིན་པ་དང་། དེ་ནི་ཧྥ་རན་སིའི་ཡུལ་དུ་བོད་སྐད་དང་ཧྥ་རན་སིའི་སྐད་ཡིག་ཟུང་འབྲེལ་གྱི་ཐོག་ནས་བཏོན་པའི་ཟླ་རེའི་ཚགས་ཤོག་ཐོག་མ་དེ་ཡིན་པ་རེད། ཚགས་པར་འདིས་པེ་རི་སི་ལ་གནས་སྡོད་བྱེད་མཁན་བོད་ཡིག་ལ་དོ་སྣང་གནང་མཁན་དང་དགའ་ཞེན་ཡོད་མཁན་བོད་མི་ཤེས་ཡོན་ཅན་ཁག་ཅིག་གིས་དང་བླངས་ཀྱི་ཐོག་ནས་སྒེར་ངོས་ནས་འགྲོ་སོང་བཏང་སྟེ་འདོན་གྱི་ཡོད་པ་དང་། ཚགས་ཤོག་རྩོམ་སྒྲིག་ཁང་དང་དེ་བཞིན་དང་བླངས་བྱེད་མཁན་ལས་བྱེད་པ་བརྒྱད་ཡོད་པའི་ཁྲོད་ནས་དུས་བབ་ས་གནས་ཀྱི་གསར་འགོད་པ་ཟླ་བ་ཚེ་རིང་ལགས་དང་རྩོམ་པ་པོ་སྲས་ལེགས་རྒྱས་ལགས་གཉིས་རྩོམ་སྒྲིག་འགན་འཛིན་ཡིན་པ་དང་། བོད་རྒྱ་བསྟན་འཛིན་རབ་རྒྱས་ལགས་དང་དེ་བཞིན་བཀྲ་ཤིས་འཁྱིལ་གཉིས་རྩོམ་སྒྲིག་པ་བཅས་ཡིན་པ་རེད། བོད་ཀྱི་ཡིག་ཟམ་ཚགས་པར་འདོན་སྤེལ་དང་པོ་དེའི་གསལ་བསྒྲགས་ཀྱི་ནང་ལ་འཁོད་ཡོད་པར། ཚགས་ཤོག་དེའི་ལས་འགན་གཙོ་བོ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་དང་། ཆོས་དང་རིག་གཞུང་། ཁོར་ཡུག་བྱིས་པའི་སྒྲུང་། དེ་བཞིན་ཧྥ་རན་སིའི་ཁྲིམས་ལུགས་ཤེས་བྱ་ངོ་སྤྲོད། སྐབས་དོན་གསར་འགྱུར་གལ་ཆེའི་རིགས་བཅས་འདོན་སྤེལ་གནང་གི་ཡོད་པ་དང་། བོད་དོན་ཐད་ཀྱི་རྩོམ་པ་པོ་དང་ཉམས་ཞིབ་པ་ཁག་ཅིག་ལ་སྐབས་བསྟུན་གྱི་ས་མིག་ཀྱང་གོ་སྒྲིག་གནང་རྒྱུ་ཡིན་པ་དང་། ཚགས་ཤོག་དེ་ནི་ཧྥ་རན་སིའི་དཔེ་མཛོད་དང་ཇ་ཁང་། དཔེ་ཁང་། དེ་བཞིན་གཅིག་གི་ངོ་ཤེས་གྲོགས་པོ་བརྒྱུད་དེ་བོད་རིགས་དང་ཧྥ་རན་སི་མི་རིགས་གཉིས་གཙོ་བོར་གྱུར་པའི་བོད་ཡིག་དང་ཧྥ་རན་སི་སྐད་ཡིག་ཤེས་མཁན་གྱི་སྤྱི་ཚོགས་ནང་འགྲེམས་སྤེལ་གནང་རྒྱུ་དང་། རྒྱལ་ཁབ་གཞན་གྱི་ནང་སྐུ་ཚབ་དོན་གཅོད་ཁང་དང་བོད་རིགས་ཚོགས་པ་བརྒྱུད་བྱས་འགྲེམས་སྤེལ་གནང་རྒྱུ་ཡིན་པའི་གནས་ཚུལ་ཡང་འཁོད་བཞག། ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལོ་ལྟར་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་ཤིག་འབུལ་སྲོལ་ཡོད་པ་ལྟར། ལོ་འདིའི་བདེན་པའི་སྒྲོན་མེ་དམིགས་བསལ་གཟེངས་རྟགས་ཤིག་དེ་སྔ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་། དེང་སྐབས་ཨ་རིའི་ཝར་མོན་མངའ་སྡེའི་གྲོང་ཁྱེར་མི་ཌལ་བྷ་རིའི་ནང་བཅའ་བཞུགས་གནང་པའི་ཨ་རི་བ་བུད་མེད་གྷི་རེ་སི་སྤྲིང་ངམ་ཡོངས་གྲགས་སུ་ཨ་མ་གྷི་རེ་སི་ལགས་སུ་འབུལ་རྒྱུ་ཡིན་པའི་སྐོར་ཚེས་5འི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་སྤེལ་འདུག། གསལ་བསྒྲགས་དེའི་ནང་ཨ་མ་གྷི་རེ་སི་ལགས་ཀྱིས་འདས་པའི་མི་ལོ་བཅུ་ཕྲག་འགའ་ཤས་རིང་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་གནང་བ་ཙམ་མ་ཟད། ཨ་རིའི་མི་མང་གིས་བོད་དོན་ཐོག་དོ་སྣང་ཡོང་ཐབས་སུ་ཁོང་རང་ཉིད་ཀྱིས་དངོས་སུ་ལས་འགུལ་སྤེལ་ཡོད་པའི་བྱས་རྗེས་ལ་ངོས་འཛིན་ཞུ་ཆེད། ལོ་འདིར་ཁོང་ལ་དམིགས་བསལ་གྱི་ཐོག་ནས་བདེན་པའི་སྒྲོན་མེ་གཟེངས་རྟགས་འབུལ་རྒྱུའི་ཐག་གཅོད་གནང་བ་ཡིན་པ་གསུངས་འདུག། གསལ་བསྒྲགས་ནང་མུ་མཐུད་གསལ་བར། 1987་ལོའི་བོད་ནང་ཞི་རྒོལ་ཆེན་མོའི་ལས་འགུལ་ཐོག་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་དྲག་གནོན་བྱས་པར་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད། ཨ་མ་གྷི་རེ་སི་ལགས་ནས་མི་ལོ་བཅུ་ཕྲག་གཅིག་ཙམ་རིང་རེས་གཟའ་སྤེན་པ་ནམ་ཡིན་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལག་ཏུ་བོད་ཀྱི་རྒྱལ་དར་ཞིག་དང་བོད་དོན་རྒྱབ་སྐྱོར་གྱི་བརྗོད་ཚིག་འཁོད་པའི་འཕྲེད་དར་བསྣམས་བྱས་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་བ་མ་ཟད། དུས་དང་རྣམ་པ་ཀུན་ཏུ་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཞིག་ཡིན་པ་དང་། 1989་ལོའི་སྤྱི་ཟླ་3་པའི་ཚེས་4་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མ་གྷི་རེ་སི་ལགས་སུ་ཕྱག་བྲིས་ཤིག་བསྩལ་བའི་ནང་། ཨ་མ་གྷི་རེ་སི་ལགས་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་དེ་ནི། ཨ་རིའི་མི་མང་ཚོས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཤུགས་ཆེན་པོ་ཡོད་པའི་མཚོན་རྟགས་ཤིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། ཨ་མ་གྷི་རེ་སི་ལགས་ལ་བདེན་པའི་སྒྲོན་མེ་གཟེངས་རྟགས་འབུལ་རྒྱུའི་མཛད་སྒོ་འདི་ཟླ་བ་འདིའི་ཚེས་17་ཉིན་ཨ་རིའི་མངའ་སྡེ་ཝར་མོན་གྱི་གྲོང་ཁྱེར་སྦར་ལིང་ཊོན་དུ་གནང་རྒྱུ་ཡིན་འདུག། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། བདུན་ཕྲག་འདི་ནང་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་བོད་ཀྱི་རིག་གནས་དངོས་རྫས་ཀྱི་འགྲེམས་སྟོན་ཞིག་གནང་འདུག་དེ་ནང་ལ། ད་འདི་འདི་འདྲ་རེད་ཤག་རྒྱ་ནག་རྒྱལ་ས་པེ་ཅིང་ལ་བོད་ཀྱི་རིག་གནས་རྟེན་རྫས་བཤམས་སྟོན་གནང་གི་ཡོད་པ་རེད། དེ་ཡང་རྒྱ་ནག་རྒྱལ་ས་པེ་ཅིང་གི་རྟེན་རྫས་བཤམས་མཛོད་ཁང་དུ་གསང་བའི་བང་མཛོད་འཚོལ་ཞིབ་ཅེས་པའི་བྱེད་སྒོ་ཞིག་སྤེལ་ནས། བོད་ལྗོངས་ཀྱི་ལོ་རྒྱུས་རིག་གནས་འགྲེམས་སྟོན་གྱི་འགྲེམས་རྫས་ཁག་འགྲེམས་སྟོན་བྱས་པ་དང་། པེ་ཅིང་གྲོང་ཁྱེར་གྱི་མི་དམངས་སྲིད་གཞུང་དང་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གིས་ཐུན་མོང་གི་ཐོག་ནས་གཙོ་གཉེར་བྱས་པའི་བོད་ལྗོངས་ཀྱི་ལོ་རྒྱུས་རིག་གནས་འགྲེམས་སྟོན་དེ་སྤྱི་ཟླ་2་པའི་ཟླ་མཇུག་ཚེས་27་གྱི་ཉིན་ནས་མི་མང་ལ་སྒོ་དབྱེ་གནང་རྒྱུ་ཡིན་པ་དང་། དེ་བཞིན་བོད་ཀྱི་ནང་པའི་སྐུ་འདྲ་དང་ཐང་ག་དེ་བཞིན་གཅིག་གི་གསེར་གྱི་ཞལ་འབག་ལ་སོགས་པ་དངོས་རྫས་མང་པོ་ཞིག་བོད་དང་ས་གནས་ཁག་ནས་རྒྱལ་ས་པེ་ཅིང་དུ་དབོར་འདྲེན་བྱས་ཏེ། རྒྱལ་སའི་རྟེན་རྫས་བཤམས་མཛོད་ཁང་དུ་འགྲེམས་སྟོན་གནང་གི་ཡོད་པ་རེད། འགྲེམས་སྟོན་ཁང་གི་གོ་སྒྲིག་པ་ཡིན་པ་ཧན་ཀྲང་མིང་གིས་བརྗོད་ཡག་ལ། འགྲེམས་སྟོན་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་གྲས་སུ་པེ་ཅིང་དང་བོད་ལྗོངས། ཧོ་པེ། ཁྲུང་ཆིང་། མཚོ་སྔོན་སོགས་རིག་དངོས་ཉར་ཚགས་ལས་ཁུངས་ཁག་21་གི་རིག་དངོས་ཁ་གྲངས་221་ཙམ་ཡོད་པའི་ངོ་སྤྲོད་ཡང་གནང་ཡོད་པའི་གནས་ཚུལ་འཁོད་བཞག་མཐའ་དོན་གནས་ཚུལ་སྙིང་བསྡུས་ཤིག་ངོ་སྤྲོད་ཞུ་རྒྱུའི་ནང་ལ། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཨོག་ལན་གྲོང་སྡེ་ལྷན་ཚོགས་ཀྱིས་ད་ལོའི་གསུམ་བཅུའི་དུས་དྲན་འདི་ཨོག་ལན་གྲོང་ཁྱེར་ནང་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་འདུག་དེ་ལྟར་གསན་མཁན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་བདུན་རེའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ཐོག་འཕྲིན་གཏོང་ཕྱག་རོགས་གནང་མཁན་སྒྲོལ་མ་ཆོས་འཛོམས་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ ཕྲན་བསྟན་འཛིན་ནོར་བུ་ཡིན། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཡང་ང་ཚོའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་སྐལ་བཟང་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཐེངས་འདིའི་ལེ་ཚན་ནང་བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་ཡོད་པའི་གླུ་མ་ཚེ་རིང་ཆོས་འཛོམས་ལགས་ནས་བཏང་གནང་པའི་གསུང་གཞས། བསོད་ནམས་ཡར་འགྲོ་ཞེས་པ་དེ་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་སྒྲོན་རྒྱུ་ཡིན། གསུང་གཞས་འདིའི་གཞས་ཚིག་བསྒྱུར་བཟོ་གནང་མཁན་གྱི་མཚན་ལ་སོག་ཤོད་དར་རྒྱས་ལགས་ཞུ་གི་ཡོད་པ་དང་། གདངས་དབྱངས་རྩོམ་སྒྲིག་གནང་མཁན་གྱི་མཚན་ལ་དགེ་སྟག་ཞུ་གི་ཡོད་པ་རེད། བསོད་ནམས་ཡར་འགྲོ་ལ། གངས་ཅན་བོད་ལ་བླ་མ་འཁྲུངས་ཡོད། བླ་མ་ཡིད་བཞིན་ནོར་བུ་འཁྲུངས་ཡོད། བཞུགས་ས་ཕོ་བྲང་དམར་མོ་བཞེངས་ཡོད། བཀྲ་ཤིས་པའི་གླུ་དབྱངས་ལེན་ཡོད། བསོད་ནམས་ཡར་འགྲོ་ལ། ཁ་བཏགས་དཀར་པོས་བསུ་བ་ཞུས་ཡོད། དད་གུས་མཚོན་པའི་ལྷ་བསང་བཏང་ཡོད། གདུགས་དང་རྒྱལ་མཚན་ཕུབ་ནས་སྒུག་ཡོད། དོན་གྲུབ་པའི་ཞབས་བྲོ་བརྒྱབ་ཡོད། བསོད་ནམས་ཡར་འགྲོ་ལ། ཁ་བཏགས་དཀར་པོས་བསུ་བ་ཞུས་ཡོད། དད་གུས་མཚོན་པའི་ལྷ་བསང་བཏང་ཡོད། གདུགས་དང་རྒྱལ་མཚན་ཕུབ་ནས་སྒུག་ཡོད། དོན་གྲུབ་པའི་ཞབས་བྲོ་བརྒྱབ་ཡོད། གདུགས་དང་རྒྱལ་མཚན་ཕུབ་ནས་སྒུག་ཡོད། དོན་གྲུབ་པའི་ཞབས་བྲོ་བརྒྱབ་ཡོད། བསོད་ནམས་ཡར་འགྲོ་ལ། གངས་ཅན་བོད་ལ་རླུང་རྟ་དར་ཤོག་གངས་རིའི་སྤུན་ཟླ་མཉམ་དུ་འཛོམས་ཤོག་གླུ་ཡི་མཆོད་པ་རྫོགས་མཐའ་མེད་དོ། བཀྲ་ཤིས་པའི་རྟེན་འབྲེལ་འགྲིག་ཤོག་བསོད་ནམས་ཡར་འགྲོ་ལ། གངས་ཅན་བོད་ལ་རླུང་རྟ་དར་ཤོག་གངས་རིའི་སྤུན་ཟླ་མཉམ་དུ་འཛོམས་ཤོག་གླུ་ཡི་མཆོད་པ་ལ་རྫོགས་པ་མེད་སོང་། བཀྲ་ཤིས་པའི་རྟེན་འབྲེལ་འགྲིག་ཤོག་གླུ་ཡི་མཆོད་པ་ལ་ གནམ་ཡངས་འགྲོ་ལ། གནམ་ལ་ཉི་ཟླ་སྐར་གསུམ་འཛོམས་ཤོག་ས་ལ་སྤྲུལ་སྐུ་རྣམ་གསུམ་འཛོམས་ཤོག་འཛོམས་གསུམ་འཛོམས་པའི་གླུ་ཞིག་ལེན་དང་། བཀྲ་ཤིས་པའི་སྨོན་ལམ་འདེབས་ཤོག་བསོད་ནམས་ཡངས་འགྲོ་ལ། གནམ་ལ་ཉི་ཟླ་སྐར་གསུམ་འཛོམས་ཤོག་ས་ལ་བློ་གྲོས་རྣམ་གསུམ་འཛོམས་ཤོག་འཛོམས་གསུམ་འཛོམས་པའི་གླུ་ཞིག་ལེན་དང་། བཀྲ་ཤིས་པའི་སྨོན་ལམ་འདེབས་དགོས། འཛོམས་གསུམ་འཛོམས་པའི་གླུ་ཞིག་ལེན་དང་། བཀྲ་ཤིས་པའི་སྨོན་ལམ་འདེབས་དགོས། བསོད་ནམས་ཡངས་འགྲོ་ལ། གངས་ཅན་བོད་ལ་ལོ་ཟླ་དར་ཤོག་གངས་རི་དེ་དང་མཉམ་དུ་འཛོམས་ཤོག་གླུ་ཡི་མཆོད་པ་ལ་རྫོགས་པ་མེད་ཙང་། བཀྲ་ཤིས་པའི་རྟེན་འབྲེལ་འགྲིག་ཤོག་གླུ་ཡི་མཆོད་པ་ལ་རྫོགས་པ་མེད་ཙང་། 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 བཀྲ་ཤིས་པའི་ ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། ཡང་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་ཡོད་པར། ལ་ཏི་ཝི་ཡ་གི་གྲོས་ཚོགས་ཀྱི་འཐུས་མི་20་ཐམ་པས་མཚན་རྟགས་བཀོད་དེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་སླད་རང་འགུལ་ཐོག་ལ་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་གཞི་ལ་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་དེའི་ནང་། ཁྲིམས་ལུགས་དེ་ཚོ་དྲང་པོ་དྲང་བཞག་གིས་ཁྲིམས་ཆད་གཏང་དགོས་པའི་སྐོར་དང་། དེ་བཞིན་ཁོང་གང་མྱུར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ཡང་། རྒྱ་ནག་དབུས་གཞུང་གིས་རྒྱལ་ཁབ་དང་མི་མང་གི་བདེ་འཇགས་སྲུང་སྐྱོབ་བརྟན་ལྷིང་བཟོ་ཆེད་དང་། ཁྲིམས་འགལ་ནག་ཚོགས་ལ་རྒོལ་རྡུང་གཏོང་དགོས་པའི་སྐོར་བཀའ་བསྒོ་བྱས་ཡོད་པ་བཞིན། བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་དམིགས་བསལ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཁྲིམས་འགལ་ནག་ཚོགས་ཀྱི་རྒྱབ་ལྗོངས་ལོ་རྒྱུས་སོགས་གསལ་པོ་ཤེས་པར་བྱས་ཏེ། རྡུང་རྡེག་ནན་པོ་གཏོང་དགོས་པའི་གསལ་བསྒྲགས་དོན་ཚན་22་བྱས་པ་ཞིག་གསལ་སྟོན་བྱས་ཡོད་པའི་གནས་ཚུལ་འཁོད་བཞག་ཡང་ད་རེས་ཉེ་ཆར་ཐའེ་ཝན་གྱི་ཧྭ་ལེན་གྲོང་ཁྱེར་གྱི་ས་ཁུལ་དུ་ས་ཡོམ་འགུལ་ཚད་ཨང་རྩེ་6.4་བྱས་པ་ཞིག་བརྒྱབ་པའི་རྗེས། སྲོག་སྐྱོན་བྱུང་བའི་མི་གྲངས་ད་ཆ་15་བར་སླེབས་ཡོད་པའི་གནས་ཚུལ་ཐོན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་འདི་དུས་ཚོད་དང་རྐྱེན་པས་ད་ག་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་འདི་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁག་ལྡན་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། This is Radio Free Asia, Vietnamese service.